མི་ཚེ་སྟོང་ཟད་འགྲོ་གི་རེད། ད་ང་ནང་བཞིན་གྱི་བསམ་བློ་འདི་འདྲ་བཏང་དུས་ནི་སྣང་དག་ཡོད་མ་རེད། ང་ལས་འདི་དོན་དག་གི་མ་རེད། གལ་སྲིད་ང་ལས་འདི་ཅི་བྱས་ན་ཚ་འདི་ན་ག་བྱས་ན་ང་རྗེས་པ་སི་གས་མེད་ཡེ་ཤུ་ནུབ་ང་རང་ཉོས་ཤེས་འཇོག་རེད་ཅི་འདྲ། རེད། བཟོ་ཡི་ཁྱོད་ཚོ་གཟབ་གཟབ་བྱས་ལོ་ཆུང་ཆུང་དུ་རྫོང་གོ། ལགས་སོ། སྐྱིད་དེ་ཡོད་སྐྱིད་ཞེ་པོ་རེད་ན་བྱས་འདི་ལང་མ་རེད་ཡེ་ཤུ་ནུབ་སྐྱིད་ཞུ་ན་ཡོད་རེད། ལགས་སོ། ད་གཉིད་འགྲོ་ཡག་མ་རེད། ཟ་ཡག་བཏུང་ཡག་མི་ནས་འུ་དེ་ལས་སྐྱིད་ཚོ་ཡོད་མ་རེད་ན་བྱས་རེད་པ། ལས་ཀྱི། བུ་བ་རིན་པོ་པ་དེ། ཨེ་ང་ནི། ད་དྲ་ཤ་ཞིག་ལེན་བཅུག་རོགས་ད། ང་真心话就是平时都是ནང་ལོགས་རྐྱང་རྐྱང་ཤོད་དགོས་པས། 第14个啊，就是ནང་ལོགས་ཤོད་དང་ཚོར་སྣང་ག་འདྲ་ཞིག་འདུག་ཚ་པོ་རེད་འདུག་ག་ཡང་ནི་གྲང་མོ་རེད་འདུག་རྒྱུན་རིང་པོ་མ་བྱས། ད་རྒྱུན་རིང་པོ་ཁོར་མཉམ་པོ་མ་བྱས་པ། མེད། འདི་མེད། བྱས་ཙང་རྒྱུན་རིང་པོ་ཕྱོགས་ཏུ་མཉམ་པོ་མ་བསྡད་བྱས་ཐོབ་རྒྱག་རྒྱག་བསྡད་བྱས་འབུར་ཤོད་རེད་པ། ཚ་བཏང་མཛད་ཅིག་གིས། ཨོ་དེ་ཅིག་གིས་དངོས་གནས་ཅིག་གིས་ཡ། 最后一个问题啊。ཨ་ནི། ཁོ་མ་སྟོན་དུས་ག་འདྲ་ཅིག་གི་ཅུང་ཆེ་ནི་ཁོ་ཤོད་ཐབས་རེད་པ་ཨ་ནི། ག་འདྲ་ཅིག་གི། རང་ཚོ་ན་སྐྱིད་པའི་ཁ་དེ་ཤོད་རྗེས་མ་སྟོན་བྱ་ཞིང་ཨེ་ཞུ་གི་ཡོད། ལབ་ནས། ནི། ཏུར་ཁོ་ཤོད་ཐབས་རེད་པ་ཨ་ཚ་བ་རེད་པ་ཨ་ནི། ག་འདྲ་ཅིག་གི། ཅི་ཡ། ཅུ་བབ་ཅི་སྐོར་ཁྱི་ཟེར་འདི་འདྲས་ཅི། ད་རེད་དེ་ཕང་རེད་ལབ་པ། ཨེ་ཡ་འོ། ཨེ་ཡ། ན་ཅུ་ཏེ་ལ། ད་ཨ་རེ་ཅབ་ཅིག་ཅི་དྲ་ཤ་ལེན་འཇུག་ད་ཨེ་འདེ་མ་ཅི་ད་ང་ལེན་ན། 20真心话或者20 30ཞིག་བྲིས་བཅུག་ཨ་ལེ་ད་དྲ་ཤ་ལེན་འཇུག་ད་ཁུ་ཅབ་ཅིག་གྲུང་ཁ་ཅིག་བ་གྲུང་ཁ་ཅིག་རང་ལེན་བ། ད་ཁ་ཐུག་འདི་ནས་གྲུང་ཁ་ཡག་པོ་ཅིག་ཞིག་འདུག་ང་ཅི་ད། གྲུང་ཁ་ཅིག་ང་抖音གྲུང་ཁ་ཅིག་ངི། རྒྱག་རྩིས་ཀྱི། ན་ཅི། ཡང་གཞན་པའི་མཉམ་པོ་ལེན་ག 20ནུ་མ་ལེན་བཅུག་ཨ་ན་ལེན། ཡ་ཡ། བཅུག་ཨ་ན་ལེན། ང་མིན་ད། ཡོ། ཅིག་མི་ད་最后一把ད་རྒྱབ་རྒྱུ་མིན་ད། ཡོ། ཨ་ནི་明天晚上也你自己好好直播ད་少跟我连吧呀。 ཨ་ཡ། ཏག་ཏག་དེ་མ་རེད་ལབ་པ། ཨ་ཡ་ཨིན་དེ་ཏག་ཏག་མ་དེ་ཁྱེད་སི་ངས་ཁམ་ཆུ་སི་འགྲོ་འདི་ཁྱི་ཡོང་ཆེ་བྱས་ན་ཨེ་ང་མི་ཡག་ག་གས་མ་རེད་དངོས་གནས་སུས་ད་རེད་ཨིན་དེ་ཡོད་མ་རེད། མི་ཤི་རང་འདི་འདྲའི་ང་འདིར་ཅི་རང་སྐྱོ་ལ་འཇམ་པོ་ཡོད་པས་རང་གི། འཇམ་པོ་ཞིག་ན་ཡོད། ཚུགས་འཇམ་པོ་ཅིག་ཡོད་པས། ཚུགས་འཇམ་པོ་ཅིག་ཡོད་པས། ཕར་འཇམ་ཅིག་ཡོད་པས། ང་དང་ཕི་ཁེ་རྒྱབ་ཆོག་གི་རེད། ད་ཤ་སྐྱོ་འདི་འདྲའི་སྐྱོ་འདི་འདྲའི་རང་ངོ་མ་ཤེས་རང་ཕེའོ་ཧྲང་གི་རེད། ཕེའོ་ཧྲང་དུ་ཚུ་ལ་ཨ་ནི་རང་འདི་བ་ནང་ལ་ཨ་ནི་ནང་ལ་ནོ་ད་དུ་ཚུ་ཨ་ནི་འདི་བ་འདི། གར་ས་ནང་ལ་འདི་བ་ཐོས་ཁྲ་སོ་རེ་ནི་ཕ་ཀུ། ནི་རོབ་སྐྱོ་དེ་ཡིན་གཅིག་མིན་གཅིག་རང་སྐྱོ་དང་ཕ་སྐྱོབ་ལ། པི་ཅི་ས་ཙང་ཟེར་ནི་ས་ཙང་རེད་པ། ཡོ། སྐྱོ་རོ་ཚེག་མ་ད་སྐྱོ་རོ་རེད་ད། ཡོ། མགོ་ན་ཚ་ཅི་ནི་རང་ས་ཙང་ཞིག་ཡོང་མ་རེད་མགོ་ཁོ་ལ་ཕ་རྒྱབ་པོ་ཆེ། ཡོ། ཨོ་ཡ། ཨ་ད་ལུ་ཅི་རྒྱབ་ཨ་ནི་ཙམ་ཤའོ། ཡོ། བཅུ་ཐམ་པར་ད་འོ་ཐུག་སི་གི་པེ་真心话ཕ་ཁོའི་ད་ཡག་པོ་ཅི་ད་རྒྱབ་ཉིན་འགྲོ་པ་ར་ཞིག་ན་ཅི་བ། ཚུར་ལས་རོགས་ད་ཡང་འདུག་ཡང་ཚའོ་ཚོ་ཆི་ཤིང་མ་རེད། ཀོན་ཀྲུ་རྣམ་པ་ཐུགས་རྗེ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 ། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཀོན་ཀྲུ་རྣམ་པ་ཐུགས་རྗེ། ཁོང་ཚོ་གང་དགོས་རོགས་པ་རེ་རེ་བྱེད་རོགས་བྱེད་ད། ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཧྲང་ལ་ད་ཤི་མོ་ཅིང་ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ཞུ་ཡུལ། འདི། ཐུགས་རྗེ་གནང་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 ། ཁོང་ཚོ་གང་དགོས་རོགས་པ་ཁ་རུ་པ་རུ་རྒྱབ་རོགས་བྱེད་ད། ཧོ་ཐུགས་རྗེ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 ། 谢谢人生的路兄弟。是个米囊，米囊空中啊。飞哥说的都是实在话噻，他实在话，他实在话མ་རེད། ང་ཚོ་ད་ཁ་འདི་འདྲའི་གང་བྱུང་མང་བྱུང་ཙི་ཙི་བཤད་ནས་འུ་ཚོ་རེད་ད་རྐུབ་དེ་ང་འགྲོས། ད་ང་ནང་བཞིན་ད་བཟའ་ཚང་མེད་ན་ཁ་འོང་མ་རེད། བཟའ་ཚང་ཡོད་དགའ་རོགས་ཡོད་དེ་ཆུང་དུ་གཟབ་གཟབ་བྱས་འོང་གོ། དེ་འདྲ་ང་ཚོ་ཕུ་ཚོ་ཚོ་ལེགས་སུ་འདུག་ཀིར་ད་ན་ཆུང་ང་ཚོ་དེ་ཚོ་སྐྱོ་འདི་འདྲ་བཟའ་ཚང་ཡོད་ན་ན་ཆུང་ཕྱི་ལོགས་གང་བྱུང་མང་བྱུང་མ་བྱེད་བྱས། བྱེད་ནས་བྱས་པ་རེད། ལིག་པ་དེ་གཙང་མ་ཕར་བཀྲུས་ཕར་ལུབ་བྱས་པ་རེད། ལིག་པ་མ་བཀྲུས་བྱས་མི་རང་ཨ་ཅག་མ་སྐྱོ་རང་ན་ནས་ན་བ་རེད། ཨ་ནི་ཨ་ཅག་ན་ག་ཅིན་བཤད་ཚར་མི་རེད་མ་རེད། ཨ་ཅག་འདུག་ཚ་སྡོད་བཙུགས་བྱས། ཕྱི་ལོགས་གང་བྱུང་མང་བྱུང་བྱེད་ནས་བྱས་པ་རེད། ན་ཚ་མེད་བྱས་ད་ཕར་སྐྱེལ། མི་ཕར་ལེན་པ་དང་ཚུར་ལེན་པ་དང་ཁྱད་མི་འདུག་ བུ་ལ་སྐྱོན་འདུག་བུ་མོ་ལ་སྐྱོན་འདུག་ལབ་ཡ་མི་འདུག་གཅིག་པ་རེད་ཤག་རྒྱམ་རྒྱག་ནས་ཡང་འབྱུང་མི་འདུག་གཅིག་པ་རེད་ཤག་གཟབ་གཟབ་བྱས། དེང་སང་ན་ཚ་འདི་འབོད་པ་ར་འདུག་ག་ས་གོ་ཡུ་ཤུ་ནུ་གོ། ཨ་ནི་ནང་ལ་ལས་ཀ་མེད་དུས་ད་ཧྲ་ཡིད་པ་ཧྲོ་ཡ་མི་འདུག་ག་ན་ཚ་འདི་བརྟག་དཔྱད་བྱེད་ག་འགྲོ་དུས་ཤུང་དུ་མེད་སྒོར་མོ་400་སྤྲད་དགོས་འདུག་ཉིམ་ཁའི་ཆུ་བྱེད་འདྲ་ཡི་ཤག་སྨན་ཁང་ནང་བྱེད་ཡ་འདུག་ཚང་མ་འདུག་མཆིན་པ་ན་ཚ་དང་འདྲ་མ་འདྲ་འདུག་ན་ཚ་ཞིབ་པ་བརྟག་དཔྱད་བྱེད་ཡ་འདུག་སྒོར་མོ་400་ལྷག་ཙམ་སྤྲད་འོང་། ཁའི་ཆུ་བྱེད་འདྲ་ཡི་ཤག་ངོ་ཚ་གི་མ་རེད། ཡུ་ཤུ་ནུ་ངོ་ཚ་གི་མ་རེད། མགོ། གཟབ་གཟབ་བྱས། ལོ་ཆུང་ཆུང་འདུག་ཚོ་དེ་བས་ཀྱང་། སློབ་གྲྭ་འགྲོ་དེ་ཆུང་འདུག་ཚོ། ར་ཟིན་དེ་པ། སྐྱོན་འདྲ་མ་འདྲ་བྱེད་མ་བཅུག་བྱས། བུ་ཡི་ནད་རེད། བུ་མོ་ལོ་ཆུང་ཆུང་འདུག་ཚོ། ཆུ་བཀག་དེ་བྱེད་དགོས་རུང་ཞིག་བུའི་ཁ་ཆེ་མོ་ང་ནི་རེ་མི་ཡོད་ན་འགྲོ་ས་སྒོར་མོ་400་སྤྲད་དགོས་ན་ཁོ་རེ། ན་ཅི་འགྲོ་ཡིན་ང་ར། ཨ་ནི་བུ་མོ་ལོ་ཆུང་ཆུང་འདུག་ཚོ། ན་ཅོ་སྤོ་བོ་འདི་འདྲ་བྱེད་མ་བཅུག་བྱས། གཟབ་གཟབ་བྱས། ཨ་ནི་བུ་ལོ་ཆུང་ཆུང་འདུག་ཚོ་ཨ་ནི་ཨ་ཡི་ལགས་འདི་འདྲ་བྱེད་མ་བཅུག་བྱས། ཨོ་མགོ་གཟབ་གཟབ་བྱས་བྱེད་ནས་བྱས་པ་རེད། ན་ཚ་འདུག་གས་མི་འདུག་གས་ཡག་པོ་ལྟོས། སོ་སོ་ད་ཧ་གོ་གི་རེད། འདི་ན་ཚ་ཡོད་དམ་མེད། གཟུགས་པོར་ལྟོས་དང་ལམ་སང་ཧ་གོ་གི་རེད། ཕར་དྲི་མ་སྣོམ་དང་ཁག་རེད། ངས་ང་ལ་ཕར་ཐབས་བྱུས་ཤིག་ངས་ཁྱོད་ཚོ་ལབ་གོ། ག་འདྲའི་སྔོན་འགོག་བྱེད་དགོས་པ། མགོ་གཟབ་གཟབ་བྱེད་ཨ། ད་ཁོ་ཚོ་ང་ཤོར་བ་རེད་པས་ད། ད་འཁྲབ་ཐུབ་ལ་ད་འགན་ཐབས་པའི་ཐབས་ཐོག་ཐབས་བྱེད་འོ་ཡ་ཅོ་ནི། ཤེས་ཤེས་ཉི་མ། གཟབ་གཟབ་བྱེད་དགོས་འདོད། 各县的疾控中心不用花一分钱的。没有，我去，ང་ཚོ་འདི་ལིང་ཀྲི་市人民医院ནང་འགྲོ་བ། 市人民医院རེད་པ། ང་ཚོ་ང་ནི་འགྲོ་སྒོར་མོ་400་སྤྲད་པ། ཅན་ཁྲག་ཅིག་བཙགས་ན་ན་ཚ་ཚང་མ་ལྟ་ཡོད་འདྲ། ན་ཚ་མི་འདུག་ན་དེ་བས་ཀྱང་པའོ་ཀའོ་འདི་སྨན་ཁང་ནང་ལེན་ག་འགྲོ་གི་མི་འདུག་ཧྲོ་ཅི་ཁང་ལྟ་ཡག་འདུག་ཀྱེ། སྟབས་བདེ་པོ་ར་ཞིག་འདུག་ཀྱེ། སྟབས་བདེ་པོ་ཞིག་ན་བཟོས་ཤག་ཀྱེ། 以后去疾控中心是啊，哟，好的。ད་འགྲོ་གི་མེད་ད་གཞུང་འདི་ན་ཚ་མེད་ན་ད་ང་འགྲོ་གི་མེད་ད་ཞེ་ན་ལ་མི། མིག་རྟག་པར་ཡོང་ཀྱང་ང་དངོས་འབྲེལ་ན་ཚ་ན་ཚ་མེད་འགྲོ་བསམ་དྲན་གྱི་རེད། ད་རྒྱུ་རུ་མ་ང་ནི་མི་ད་ད་འགྲིག་སོང་། ན་ཚ་མི་འདུག་ད་འགྲོ་གི་མེད་ད། ཨོ་ཉན་འདི་ཅི་འགྲོ་ཉན་འདི་ཟེར་ནས་ཧྲང་ཟླ་བ་གཉིས་པ་འགྲོ་ཟླ་བ་གཅིག་ལྷག་ཙམ་འགྲོ་ཅེ་འདྲ་ཅེ། 下次11月份འདི་བ་ཅི་འགྲོ་11月份འདི་བ་12月份འདི་བ་ཅི་འགྲོ་ད་ཏག་ཏག་ཅིག་རེད། མགོ། ན་ཚ། ལྟོས་པ་ངོ་ཚ་མ་རེད་ཁོང་ཚོ་མགོ། ཇོ་རིན་པོ། ཁའི་ཆུ་ཅན་འདྲ་ཡི་ཤ། ཇོ་ཡི་ནད་རེད། ཨ་ཅག་ཡི་ནད་རེད། དི་དིའི་ནད་རེད། མི་མི་ཡི་ནད་རེད། དྲིན་ད། ངོ་ཚ་མ་རེད། དྲི་ངོ་གི་ཚ་ཡ་མི་འདུག་ང་ཡ་ཕ་གི། བརྟག་དཔྱད་བྱེད་ག་འགྲོ་ཚོ་ངོ་ལེགས་ཚ་ཡི་ཚ་རྒྱ། ང་། ཁར་ཀི་ཀན་ཤེས་ཤིང་མི་འདུག་ནི། ཨམ་ཅིག་ཚུར་དྲིས་ཡོང་འདུག་ནི། ནི་ཅན་ཁྲ་ཧྲི་མ་ཨ་ས། ཅེ་ཧ་གོ་མ་ནི་འདི་འདྲའི་ཅན་ཁྲ་ཆེ་མི་ཉུང་པ། དྲི་ཅེ་ཁོ་ར་ཨེ་ཙི་པིན་ལུག་ཤོག་འདི་པོ་ཅི་ད། ཅོ་ཅི་འདི་བརྟག་དཔྱད་ག་རེ་ན་མེ་ག་ན་ལེ་ད་ང་ལ་གཏོང་ལ་བལྟས་ཅི་ཨུ་ལ་ས། སྤུ་གུ་འདི་འདྲ་ལབ་འདུག་ཨ་ས་ང་ལ། གི་གེམ་གེ་ཅེ་ཀྱོ། སྤུ་གུ་འདི་འདྲ་ལབ་འདུག་ཨ་ས་ང་། པོ་འདི་ང་། ག་རུ་ངོ་ཚ་བོར་འདུག་ང་རང་ཡང་། ང་རང་ལ་འགན་ཁུར་ཆེ་འདི་འདྲ་ཨུ་ལ་ས་ང་ལ། སྤུ་གུ་འདི་འདྲ་ལབ་འདུག་ཨ་ས་ང་ལ། ང་གི་ཨམ་ཅིར་མགོ་ཕུར་ཆེ། ཅན་ཁྲ་ཧྲི་མ་ཨ་ས་ཉི། ང་གི། དེ་ཅིག་ཁུར་ཁུ་ཐུག་ལ་ཤོད་པ། ཨེ་ཙི་པིན་ལ་ཤོད་པ། ཨ་ནི་དྲན་ན་ནི་དོང་ཚ་ཅག་ཆག་ཡོང་ནོ་གོ་ངོ་ལེགས་ཚ་ཤོད། ཨ་ནི་ཕ་ཆེ་ནི་ཨ་ཅག་ཧི་ཀ་ཧོ་ཅིག་ནི་བུ་རི་རེ་ཤག་ནི་ངོ་ཚ་ལ་གྱུར་རུམ། ཨ་ཅག་དེ་ག་འདི་སེ་མོ་ན་ཚ་ག་ད་མ་ད་ཆི་ལ་ནི་མ་ག་ཅིག་གོ་ངོ་ཚ་ལ་གྱུར་རུམ། ད་ཧྲ་ཆ་དུ་སྐྱེ་བ་མར་སྐྱེ་བ་མར་ས། ངས་ང་རང་ལ་ཡིད་པ་དུ་གས་ས་འོ་ས། ཅིག་ལྟ་སོ་ལ། ཅན་ཁྲ་འདི་ལྷི་མི་འདུག་གིར་ས་ཁོང་ཚོ། འདི་བྱ་མི་འདུག་གིར་ས། ཡིད་པ་པོ་ཤོ་བྱ་མི་འདུག་མི་འདུག་རང་སོ་སོ་自费རེད་ཡ། 自费བྱེད་པ། སྒོར་མོ་400་སྤྲད་འདུག་ཨ་ནི། ཁྲག་ཅིག་བཙགས་ཨ་ནི། ཞོགས་པ་བཙགས་ལ་ཅན་下午点འདུག 但是ང་དགོང་མོ་下午བཙགས་པ་ན་སང་ཉིན་点འདུག་སང་ཉིན་11点 10点 11点འདི་པ་点ཚར་ན། ང་ལྔ་བྲིས་ཡ་ཡོད་རེད་པ། ལྷག་པ་བྲིས་ཤིག་ད་རང་ཡག་པོ་དེ་ཁུལ་ད་བྱས་སོང་ངས་རང་བཅུ་ཐམ་གྱི་ཁུལ་བྲིས། བུ་མོའི་བ་དེ་ཨོ་སྐྱེ་མྱོང་ཡོད་པས། ཡོད། ཡོད་ཨེ། གཉིས་པ་དེ། བུ་མོ་ཕ་དེ་བྱིབ་རོགས་ཟེར་མྱོང་ཡོད་པས། བྱིབ་རོགས་ཟེར་མྱོང་། བུ་མོ་ཁ་བུ་མོས་འཇིབ་མྱོང་ཡོད་པས་ད། རྡོག་རྡོག་ར་བྱས་ན། གསུམ་པ་རེད་པ། གསུམ་པ། འཇིབ་མྱོང་ཡོད་ནི། བུ་མོ་གཅིག་མང་ཤོས་ ཐེངས་མ་ག་ཚོད་སྐད་དེ་རྒྱབ་མྱོང་ཡོད། དགོང་མོ་གཅིག་སྐྱིད་ཤི་ལ་པ་ནི། སྐྱིད་ཤི་ཨེ། ཐུགས་རྗེ་སྐྱིད་ཤི། སློབ་གཏོང་གོ། ལེ་ན་སྐྱིད་ཤི། སྐྱིད་ཤི་ལེ་ན། ཨ་ནི། བུ་མོའི་རྐུབ་ན་ཕྱིན་མྱོང་ཡོད་པས། རྐུབ་ཁོ་ཚོ་རྐུབ་ན་ལ་མ་ཕྱིན་ཞིང་། ཡུ་ཤུ་ནུམ་ན་གིར་ས་གོ་ན་ཚ་གང་བྱུང་མ་བྱུང་རྐུབ་ནི་དེ་ཡང་བོར་ས་གོ་ཡུ་ཤུ་ནུམ་ས་གོ། དེ་དབུ་ན་རྒྱ་ཡང་དེ་ར་མ་ཕྱིན་ཞིང་ན་བྱེད། ཨོ་ལེ་ད་རང་གི་དེ་ཕུ་གུ་ཕུ་གུ་དེ་དམག་རེ་རོ་བ་རྐུབ་ན་འདི་རེ་བྱེད་དམག་རེ་ཁྲག་དེ་རྐུབ་ཀྱི་ཁྲག་དེ། མ་ཧྲང་ཧོའི་ཅིག་ད་གི་ཨོ་ལེ་ང་ཚོའི་སྤུ་ཕུ་གུ་འདི་ཨོ་ལེ་འདི་ལིག་པ་ན་འགྲོ་དུ་རུམ་པ་ད་ན་ཚ་ན་མ་འདུག་ན་རྐུབ་ན་བྱེད་ད་ཡུ་ཤུ་ནུ་བུ། གཟབ་གཟབ་མ་བྱེད་ད། རྐུབ་ན་བྱེད་ཡ་འདི་རེ་སེམས་ལ་མ་བཏང་མི་ཤེས་དོ་ཉེ་ལ། གཟབ་གཟབ་བྱེད་འོ་འོ་ཡ་ཏི་ཆི་ག་ཐེངས་མ་ལྔ་ཚང་སོང་གས། ཐེངས་མ་ལྔ་ཚང་སོང་ཐེངས་དྲུག་པ་ཡ་ངས་ད་དུང་འདྲི་བཅུག་ན། ང་ཧའོ་རུང་ཡིན། ཐེངས་དྲུག་པས། བུ་མོ་སྤུ་མེད་སྐྱོར་བྱེད་མྱོང་ཡོད་པས། སྤུ་མེད་སྐྱོར་ཐུག་མ་མྱོང་ཁོ་རེ་ང་ཡང་ཡམ་ཞེ་ན་ཚེ་ན། ང་ཚོ་ཅི་ཡང་ཐུག་མ་མྱོང་ང་ཡི་ཤུ་ནི། རང་སྤུ་མེད་པས། ང་སྤུ་ཡོད་ངས་མ་ང་ཚོའི་རོགས་པ་བུ་མོ་གཅིག་ལ་སྤུ་ཡོད་མ་རེད་འོ་དེ་ཡ་མཚན་གས་སྤུ་མེད་དེ། ཨོ་ལྷ་ས་ཡོད་རེད། བཟའ་ཚང་ཡོད་རེད། དེང་སང་སྤུ་མི་འདུག་མོའི་དེ་ག་དེ། ལབ་མེད་མོ་རང་བཟའ་ཚང་ཡོད་པས་མེད། བཟའ་ཚང་ཡོད་མ་རེད་སྤུ་མི་འདུག་ག་ཨེ་འདི་ག་དེ་ཧམ་པོ་རྒྱབ་སྐྱོར་སུ་འགྲོ་ཆ་བཞག་དུས་ད་དཔེ་གོ་སོ་བོར་བ། ཧ། ད་དེ་དཔེ་གོ་མེད་པས་དུས་དཔེ་གོ་ཡོད་རེད་བ། དཔེ་གོ་ག་དེ་སྤུ་མེད་བྱས་ག་ད་ག་འདྲས་སོ་བོར་སྔོན་པོའི་སུ་འགྲོ་ཁྱེད་ཚབ་ཆ་བཞག་ན་ཚ་ན་ཡོད་མ་རེད་པ་མོ་རང་། གང་ཞིག་ཨིན་ཉེ་ཨ་ད་སྤུ་མེད་སྐྱོར་བྱེད་མྱོང་ཡོད་པས་ས་མ་ཕེ། མེད་མེད་མེད། ཀ་ལ་ཐི་ལ་བ་སམ་ཐི་སྐྱོ་དང་འདི་མ་རེད། ང་ཚོ་རྒྱུན་རིང་པོའི་རོགས་པ་རེད། ཐི་བྱེད་སྐྱོ་འདི་མ་རེད། ཐེན་ཧྲན་ཐི་དེ་རེད་འོར་ས། ཐེན་ཧྲན་མི་འདུག་འདི་ནང་ད་མ་འདི། ང་ཅིག་ཐུག་ཆོག་སམ་རེད་དང་ཐུག་མེད་ཧི། སྤུ་མེད་སྐྱོ་འདུག་ང་པོ་ཞེ་ན་འོར་ས་ཡུ་ཤུ་ནུ་བུ་ས། གཅིག་བཏང་གི། ལི་པུ་གཅིག་བཏང་དེ་རེ་ལ་ཁེག་མར་ས་ཡུ་ཤུ་ནུབ་ལ་ཁེག་མར་ས་དེ་ལ། རྒྱ་ཨོག་སྟོང་བཅས་ཀྱི་ཆེ་བོར་སི་དུང་ཉི་མའི་ཡོ་བྱ། ཉི་མའི་ཡོ་བྱ། ག་དེ། ཨོ་ད། དཔེར་ན་ཆ་བཞག་ན་ད་སྒོ་ང་བཏང་མ་ཤེས་ངེས་འབྱོར་བ། ཨོ་དེ་འདྲས་ད་སྤུ་མེད་སྐྱོ་དོ་ལ། རྒྱ་ཨོག་སྟོང་བཅས་སི་ཉེ་དེ་ཆེ་བོར་ས་ཀུན་ཅོག་ས། དེ་ག་ཡི་པ་པ་ཉི། རྒྱ་ཨོག་སྟོང་བཅས། རྒྱ་ཨོག་སྟོང་བཅས་ཟེར་ན་ཁ་ཅིག་འདི་ནས་མ་ཆེ་སྤུ་ཞི་ན་འཁོར་མི་འདུག་ཡོ་དེ་རྒྱ་ཨོག་སྟོང་བཅས་རེད་ནི། རིགས་རྒྱ་འཁོར་ས་བ། ནི་ཡོར་ས་ཀུན་ཅོ། ཨ་ཀུན་ཅོ་ཡོར་ས་བ། སྤུ་ཇི་ལི་ས། མེ་ཡོ་མ་སྤུ་ཇི་ལི་རེད་ས་ད། དེ་ཟེར་ཡ་མ་རེད་ཨེ་ནི་གལ་སྲིད་ར་སྐྱེ་ཁྲི་སི་ཉིན་པོ་དེ་ག་ཆེ་ཨེ་སྤུ་ཡོད་མེད་སྟག་མ་རོ་ས་ཉིན་ཞོགས་ཀས་རྒྱོབ་ཀྱི་ཡ་དེ་ལས་རེད་མི་ཤེས། ཨོ་ར་ཟིན་ན་མ་ཟིན་ན་ང་ནི་འུ་དེ་སོབ་ཏ་མི་ཐོང་ནོ་གོ་ང་ར་ཟིན་ན་མ་ཟིན་ན་སོབ་ཏ་དེ་ངན་ལམ་ཙམ་མི་ཐོང་ནོ་གོ། ཁྱེད་རང་ལོ་དེ་ངན་དེ་དེ་ཐོང་ད་ང་ནི་ཀོང་མེ་ལ་ན་ཅེ་ནི་ཨ་ན་འུ་ཐུ་ན་ལ་ན་ལ་ཙ་ན་མ་ཅོས་ཀ་མེར་ཤ་ནི་ཧེ་ཉིམ་དུ་ཉོས་ཚར་བ། མི་ཚེ་སོང་ན་ཡོད་མ། རང་ཁྱེད་རང་ལོ་དེ་ཅུང་དེ་ར་མར་པ། ད་ང་ཕྱི་ཐང་ལོག་མེད་དངོས་གནས་བྱས་ད་དེ་འདྲའི་ཕྱི་ཐང་ལོག་ལ་འདི་ནས་ཨ་འདི་ནས་ང་དྲག་ཤག་ཕྱི་ཐང་ལོག་ཡ། བྱ་ལས་ཉུ་ཚར་དེ་ད། ཨ་རེ། ཨ་མ་བུ་མོ་རང་དིང་ཇི་རེད་འདུག་ཨ་ན་ཅི་ཤུར་རུང་ག་ང་ནི་སྙིང་ག་ན་ལ་ང་། རང་ང་ན་ཚ་སོ་ལེ་ནོ་ང་ད་ཀུན་མཇལ་ནས་ནོ་ང་ནི་ཡོད་ད། ཕྱག་ཡོང་ཅིག་དགོས་ས། ང་ནི་ཇོ་རིན་པོ་ཨ་ང་ནི་ཇོ་རིན་པོ། དངོས་གནས་བྱས་ང་གཅིག་པོ་མ་རེད་ད། ལོ་30་ཡོད་པའི་གཞུག་གུ་ག་འདྲ་ཚར་དེ་རེད། 再打一把 ཨ། དེ་ང་འགྲོ་གི། འུན་ད་འུན་ད་འུན་ད་ས། 再打一把 དེ་ང་འགྲོ་གི། སྐུ་ཐང་པར་ད། སྐུ་ཐང་པར་ད། ཡོ། ཀོན་ཀྲུ་རྣམ་པ་ཐུགས་རྗེ་གང་གུ་ཀོན་ཀྲུ་རི་ན་ཤིན་ཙ་ཧུའི་ཀོན་ལེ་ཀུ་ཤུ་བ་ག་གི་ན་ད་ལེ་དེ་ཧ་གོ་ངས་དེའི་ག་ནས་གཅིག་བཟོས་ཤེས་ཡོད་འདི་བྱས་པྲ་ཙའི་ཝུན་ས། ཨེ་ལེ་ཐབས་ད་བྲིས་ཡ་ཡོད་རེད་མ་ཐབས་པས་ག་པར་བྲིས་ག་གྲོགས་རེད་ཁྱོད་ཚོས་ཐབས་བྱེད་ད་ངས་བྲིས་གོ། 你最近 ག་རེ་ཟེར་ད། 最近有吗། ཐུགས་རྗེ་གནང་། ཐུགས་རྗེ་གནང་། 还有四个问题། ལྔ་བྲིས་ཡ་རེད། ལྔ་བྲིས་ཚར། ང་ད་དུང་མོ་རང་ལ་གསུམ་免费སྤྲད་ཤེས་ད། ད་དུང་ཅི་ཞིག་问他ཟེར་ན་ཨ་མ་变态ཚ་ལ་བཅོས་རུང་། 谢谢六六哥。ཨ་རོ་ང་སྐེད་པ་ན་ལ། སྐེད་པ་ན་ཐི་ཀོ་སྐེད་པ། དེ་རིང་རྐུབ་བཀྱག་གང་བསྡད་ཡ་མ་འདྲ། 兄弟们。兄弟们。དེ་རིང་ཡང་ཐ་མ་ན་ང་རང་ཉོས་མེད་ད། ངའི་འོ་མ་ཉོས་ད། ངའི་དེ་དེ་རིང་ཡོང་སོང་པ། ངའི་ཨ་ཁུའི་བུ། ཁོ་དུང་འཁྱམ་ཁ་ཕྱིན་སོང་། ཨ་ནི་བེད་སྤྱོད་གཏོང་མེད། འགྲོ་ས་ང་འགྲོ་མེད། ད་གིན་ཁ་ལག་མཉམ་དུ་ཟ། ངའི་ཨ་ནེའི་བུ་དང་ངའི་ཨ་ཁུའི་བུ་ཁོ་གཉིས་ཕྱི་ལོགས་འགྲོ་སོང་། འཁྱམ་ཁ་འགྲོ་སོང་། 不要乱说啥，不要说话啥。ཁོང་ཚོ་ཕེབས་ཡོད་ན་ཧྲང་རོགས་ཀྱིས་ཕིང་ག་ལབ་བསྡད་པ་གཞུང་འདི་རང་། 这次我们加油加油啥。我要ཁོང་ཚོ་འདི་加成གང་ལེགས་ཚོ་རྒྱབ་རོགས་བྱས། 加成དུ་ཕར་བཀོད་ཨ། དེ་ལེགས་གོ་ཨ། ངེར་ཤིང་ཤིང་དུ་ཉག་ཨ། 加成ག་འདྲ་ཞིག་འདུག་ངས་ལྟ་བ་ཨ་མྱོང་བ་ཁོང་ཚོ། 加成ཨ་མོ་མིག་ཤེལ་རྒྱབ་རོགས་ཞིག་ད་ཁོང་ཚོ་ཧམ་པ་རྒྱས་སུ་ལྟ་གོ་མ་ཚོང་བ། 加成ཨ་མོ་མིག་ཤེལ་རྒྱབ་གོ་ནི་ཡིན་གཅིག་མིན་གཅིག་100票རེད་འདུག་བ། མིག་ཤེལ་རྒྱབ་ན་ལྐོག་སོ་ནི། པགས་མ་ཐང་གཅིག་གཅིག་རྒྱབ་ན་ལྐོག་སོ། འོ་དེ་གཞུང་འདི་谢谢རང་ཤུར་གཅིག་རྒྱབ་བྱས། ཕུར་རྒྱབ་ཡ་གཅིག་རྒྱབ་བྱས་ད་འདུག་ཨོ་ཡ་ད་ལྐོག་སོ་谢谢开心的定金ད་ཁོང་ཚོ་加成སླེབས་སོང་ཡ། 宝贝ཟེར་ད་སྐུ་མཁྱེན་ང་ལ་宝贝མ་ལབ་ད་རྣམ་རྟོག་མ་ལངས་ད་གཞུང་འདི་སྐུ་མཁྱེན། སྡུག་པ་ལ་ང་ནི། ཨ་མ་མ་བླ་མ་ཆེན་ཆོ་རུམ་གཞུང་འདི་ཡ། སྐུ་མཁྱེན་སྐུ་མཁྱེན། ཁོ་ད་加成སླེབས་སོང་ད། ཡོད་ན་ཧྲང་རོགས་ཞིག་མེན་དེ་ཚ་རྒྱོབ། 这个阿恰好直接ཟེར། 直接བ་མ་རེད་ད། 直接ད་直接མ་བྱེད་པ་ཞིག་ད་直接ཡོད་ནི་ཡོད་པ་རེད་ནི། མི་བཟའ་ཚང་ཡོད་ཡོད་ལ་ཡང་ཁ་མ་ཙམ་བཞག་གོ་མ་རེད་ད། 谢谢所有人。མ་བཟའ་ཚང་ཡོད་བསམ་གོ་གཟབ་གཟབ་མ་བྱེད་ད། ཅི་ཅི་ཡ་རང་ཁེབ་ས་རེ་གཞུང་དེ་ར་ན་ཅོ་པོང་ཅོ་ནར་ད་ད་རེ་ཡང་ཁྱིམ་ཚང་དུར་ཤི་མ་ཐམ་ཞེས་གར་ག་དུ་ཡིན་ད། ར་ཅོན་ད་འདོད་ཅེ་ཁ་ཁ་ཁ་ཅི་ཡ་རང་ཁེབ་ས་རེ་ཨན་མི་ཡང་ཁྱིམ་ཚང་དུར་ཤི་མ་ཐམ་ཅེ་འོང་གོ་འོ་ཡ། 老公还没睡吗ཟེར། དགོན་བདག་གིས་རྣམ་རྟོག་མ་ལངས་ད། ཁོ་ཚོ་ད་加成རེད་འདུག་བ། 谢谢所有人ང་ལ་ཕེའོ་ཧྲང་ངེ་ཚང་མ། རྒྱ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤོག་ཤི་ནས་ནད་ལེགས་པོ་ལ་འདེབས་ཤོག་ཤོག་མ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 ་འོ་ཡ་ཆུ། མོ་གཅིག་ཧྲང་ཡ་མེད་པ་ 宝贝宝贝ཁ་ཐག་ལ་宝贝ཤུ་གུ་པེ་ལ་ཁ་རྒྱབ་ངན་ད་རྒྱ། ཆོ་རམ་པ། ཁོ་ཚོ་ད་མ་ཧྲང་ཡོང་འདུག་བ། ཡོན་ལེགས་རྒྱབ་རོགས་རྒྱ་འོ་ཡ་ཆུ། བུ་ཚ་འགྲོ་ས་རང་ཡོད་རེད། བུ་ཚའི་ངོམ་ས་མཇལ་ཡོད་རེད། 菲菲过得咋样ཟེར། 还行吧兄弟，马马虎虎。ཉིན་གཅིག་བསྡད་ནས་མེད་ཚར་རེད། ཉིན་གཉིས་བསྡད་ནས་མེད་ཚར་རེད། རེད་མ་རེད། ག་དུས་ཤི་བ་ག་དུས་སྡོད་པ་ང་ཚོ་འགྲོ་བ་ཧ་གོ་མ་རེད། འདི་ལས་སྐྱིད་ཤང་ཅི་ཞིག་སྡོད་མ་རེད། སྐྱོ་མ་ར་ནི་ལིག་འབྲུག་རྒྱབ། སྐྱོ་ར་ནི་བ་རྒྱོད་འདི་ར་མ་རེད་ནི། ལེགས་འདི་ར་མ་རེད་ནི། དེ་རིང་སྡོད་ཡ་ང་སང་ཉིན་ང་གནངས་ཉིན་ག་ལེབ་སྡོད་ཡ་ཟེར་ང་ཚོ་བཤད་གོ་ཨོན་ཅི་ཡོད་མ་རེད། སྐྱོ་ར་ནི་སྐྱོ་སྐྱོ་མ་ར་ལིག་འབྲུག་རྒྱབ་འདི་ར་རེད་ནི། 是不是？就那么简单。谢谢执着，谢谢 བསྟན་འཛིན། ཁོང་ཚོ་ད་最后50秒，谢谢你们。རྒྱ་བ་ལམ་འགྲོ་རྒྱ་བ་ལམ་འགྲོ་ནི་མེད་ཚར་རེད། རྒྱ་བ་ཡོ་ཡོ་མ་དེ་མེད་མེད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 ། 谢谢所有人。谢谢平凡。ཡག་པོ་རྒྱབ་སོང་། ཡག་པོ་རྒྱབ་སོང་། ནག་པོ་རྒྱབ་སོང་ད་ཁོང་ཚོ། ནག་པོ་རྒྱབ་སོང་ད་རྒྱ་རིན་པ། 七月的风，八月的雨，卑微的我喜欢遥远的你。你看未来怎敢老去？你大工作最后是1秒0秒，我让我赢了，谢谢你们家人们。 ཟ་ཡ་འཐུང་ཡ་མི་ནས་ཡོང་ནུ་ངའི་མེ་བྱེད་ཆོག་མ་ནི་པེ་མེ་ངོ་བོ་ཡ་ཅི་ཤང་ནི་མ། གཞུག་གུ་སླེབས་སོང་ཡ། ཐུགས་རྗེ་གནང་ཐུགས་རྗེ་གནང་། ཧྲང་ལ་ཐུགས་རྗེ་ཆེ། ད་གཞུག་གུ་སླེབས་སོང་། ཀོང་ཀྲུ་རྣམ་པ་ཐུགས་རྗེ་གནང་ཐུགས་རྗེ་གནང་། ཉི་ཧྲི་ནང་ལས་ཚུ་ས་ང་རྒྱང་རྩེ་ནས་ཡིན། 10་རེད་པ། 10་རེད་ད་ཡར་ལངས་དགོས་རེད་ད། རང་ཡིན་གཅིག་མིན་གཅིག་ཡར་ལངས་དགོས་རེད་ད། པེ་ཅིན་རང་རྐུབ་དེ་ང་ཚོ་ལྟ་དགོས་རེད་པ། རེད་རེད། རང་ཡར་ལངས་རྗེས་ཁོ་ཚོ་འདི་པ་ད་直播་བལྟས་རྗེས་རང་འདི་མོ་རང་རང་འདི་བཟོ་ལྟ་བལྟས་རྗེས་རྒྱལ་བ་ལེགས་གྲུབ་རྒྱབ་ཀྱི་ཤོད་ག་བཞིན་ཁོ་ཚོ་རང་གྱིན་པོ་རེད། ལགས་སོ། མ་ནི་དྲང་པོ་ལས་རང་འུ་ཐུག་སེ་ལངས་རྗེས་ཁོ་ཚོ་ལ་བལྟས་ཏེ། ལགས་སོ། ཁོ་ནང་འདི་ད་དགའ་ཚོར་དེ་སྤྲད་ཚུགས་ན། རང་དཔེ་མི་སྲིད་ཇི་སྲིད་འགྲོ་མ་ནས་རང་ན་བཅོས། ཇི་ནས་བ་རེད་ཡ། ད་ཨ་ལས་放大བྱེད་མ་རེད་པས། ཨ་ལས་ཀུ་ཨ་放大་ང་放大བྱེད་ཡག་གི་条件་ང་ཡོད་རང་ཕ་གི་ལངས་ད་འདི་ར་རེད། ལགས་སོ། ཨ་མ་ང་སྙིང་གི་ནལ་ཆུ་རུ་མོ་དེ་ཧེ་ལྟ་ཡ་མང་ཡ་མི་འདུག་ང་ཁོ་ཚོ་མིག་ལྟ་ཡ་མང་ན་ང་ཅི་ཆེ་བ་མི་འགོ། ཨ་མ་མ་མ། 第一个真心话。 ཨོ། རང་འདི་ནག་པོ་ཡོད་པས། ནག་པོ་ཡོད། 第二个。ཆུ་མང་པོ་ར་ཡོད་པས། ཆུ། མཚམས་མཚམས་ལ་ནི་དུང་གི་མཚམས་མཚམས་ལ་སྐམ་སྐམ་ཉར་རེ་བཞག་སྐམ་པོ་ཇི་ལྟར་ཚ་གི་འདུག་པས། སྐམ་པོ་བྱས་ན་ཚ་གི། སྐམ་པོ་བྱས་ན་མུ་སུ་ཞིག་ལྟ་ཞིག་ནག་པོར་གཏོགས་འགྲོ་གི་ཡིན། 第四个。第四个。 སྟེང་ལ་བླུགས་དང་སྐྱིད་འདུག་པས། ག་འདྲ་བྱས་ན། སྟེང་ལ་ཡར་བཙུགས་དང་། སྟེང་ལ་ཡར་བཙུགས་ཙང་ཨེ། སྟེང་ལ་ཡར་བཙུགས་ན་སྐྱིད་ན་འོ་ཕྱེད་ཀ་ཙམ་བཅུག་ལན་དྲག་པ། 第四个吧，第五个རེད་ད། 第五个。 第五个啊。རང་མེ་སྟེང་ན་སྤུ་གུ་ག་ཚོད་དང་མཉམ་སྡོད་མྱོང་། སྤུ་གུ་གསུམ། 第六个啊。 སོ་ཤབ་ས་ལོ་ག་ཚོད་སྤྲོད་པ། ཤབ་ས་ལོ། 18་དེ་བ་སྟོན་མེད་འགྲོ། 18། 第七个啊。 就是རང་སྐྱིད་པོ་ཤི་མ་ཤི་རེད་དུས་ལ་འདར་སིག་རྒྱབ་ཡ་ཡོད་པས། འདར་སིག་རྒྱག་ནས་རྔུལ་ནག་ཞིག་རྒྱག་གི། 第八个啊。 ཆུ་གཏོར་མྱོང་པས། ཆུ་གཏོར། ཆུ་མཚམས་མཚམས་ལབ་པ་ཆུ་ཞིབ་འཐུང་གི་མཚམས་མཚམས་ཆུ། མ་ནས་གཏོར་མྱོང་པས་ལབ་པ་ཆུ། ག་པར་གཏོར་ག་འགྲོ་རེད་ཆུ། འོ་ནི་མ། འོ་ནི་བྱས་ཙང་མཚམས་མཚམས་ཆུ་ཞིབ་ཅིག་འཐུང་གི་མཚམས་མཚམས་འཐུང་འདུག་གཏོར་མྱོང་པས་ལབ་པ། གཏོར་མྱོང་མེད། གཏོར་མྱོང་མེད། 第九个啊。 ཡག་པོ་རྐང་གཉིས་ཚུར་ཧྲུག་ཧྲུག་བྱེད་ད། ཨ་མ་ང་ནི་འུ་དེ་སོབ་ཏེ་ཡག་ག་ལ་ན་ཅི། 第九个。 ཆེན་པོ་འདི་འདྲ་དགའ་པོ་ཡོད་པས། ཆེན་པོ་དགའ་པོ་ཡོད་འོ། 最后一个问题。 那你最后一个问题就是， གཟུགས་པོ་མཉམ་དུ་བཀྲུས་བྱས་ཨ་ནི། བྱེད་མྱོང་ཡོད་པས་ཟེར་བ། བྱེད་མྱོང་ཡོད། ཡ་ཡ་ད་ལྟོས་ཤིག་ད་就这样了吧，兄弟们，谢谢你们。ཨ་ནི་ང་གཉིས་ཕ་མ་སྤུན་ཀྱག་ཡོད་དང་མེད་ཇུས་གཏོགས་མ་རེད། མགོ་སོ་སོ་ཕ་མ་སྤུན་ཀྱག་ཡོད་ན་སྐད་མི་ཡ་རབས་ཅན་ཡོད་ན་སྐད་མི་བཟང་ལས་བཟང་ཕ་བྱེད་བྱེད་དུས་སྐད་ང་ཚོ་བཏང་མ་རེད། ང་ཚོ་མི་ཡ་རབས་ཅིག་གས་མེད། ཚོས་ཅི་མ་ཡང་ཡ་རབས་ཅིག་གས་མེད་ཟེར་ནས། མི་ལ་སྡུག་པོ་དང་མི་ལ་རྨོངས་པོ་རྒྱབ། མི་ལ་སྡུག་པོ་བརླག་པོ་མེད་ཨོ། དཀོན་མཆོག་རྣམ་པ་ཐུགས་རྗེ་གནང་། ང་སོ་སོ་སྐད་ཆ་ཞིག་རེ་དྲི་བ་བསམ་ད་རོགས་རྐུབ་སྟོན་ཅིག་རྒྱབ་རོགས་ཞུ་ད། རྒྱབ་ཀྱི་མེད། ད་གཅིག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 ་ད་ང་འོ་ན་གཅིག་རྒྱབ་ལམ་སང་ཁྲོ། ལམ་སང་ཁྲོ། ང་ཚོ་མ་ཧྲ་སོ་སོ་ཨོ་རྒྱབ་ད་ང་ཚོ་ལ། མ་ང་ནི་ཆ་ཁོང་ཚོ་ལ་དགོངས་ཡོད་ན་ངས་གྱོད་ཤེས་ནོ། ཆུ་གཏོར་འགྲོ་ཡིན་དཀོན་མཆོག་དཀོན་མཆོག་རྣམ་པ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། 人气票人气票གང་མང་མང་ཤོང་རོགས་ད་ཁོང་ཚོ། 30个是俺们兄弟30个太多了，10个吧，差不多最后10个吧，那我们就睡了吧。ཁྱོད་ཚོ་ཕ་མ་སྤུན་ཀྱག་ཡོད་དེ་ཁྱོད་ཚོ་ང་ཚོ་བོ་མ་ལྟ་ཨང་གོ། ཁྱོད་ཚོ་ཁ་འདི་ང་ཚོ་འདི་འདྲའི་ལབ་གི་མ་རེད་ངོ་། དགེ་རྒན་མི་ལ་རྒྱལ་བ་བཟང་པོ་ཕར་སྐྱེལ། མི་ལ་ཁ་མ་བཏང་བྱས། ཨ་ནི་རང་ཁྲིད་དེ་བ་ནི་སྤུ་གུ་ཆུང་ཆུང་ལོ་ཆུང་ཆུང་ཚོ་སྡུག་པོ་མ་ལབ་པ་བྱས། ཕར་སློབ་གསོ་ལ་རྒྱབ་ཨང་གོ། ངོ་གར་ཚ་ཡོད་ར་གང་གོ་འདི་བྱས་བྱས་དོན་བཞག་རྒྱུ་རོབ་ནི། ཇི་ལྟར་མ་རེད། ངོ་ཚ་དང་མ་ཚ་མ་རེད་ད། རང་འདི་འདྲ་ལབ་ཀྱི་ལབ་ཀྱི་ཡང་མི་སློབ་གསོ་རྒྱབ་དགོས་རེད་ད། ལགས་སོ། ལོ་དེ་རྒྱབ་ཡ་ནི་དེ་ག་རྒྱབ་ཟེར་འདི་ལབ་ཡ་མ་རེད། འདི་འཇིག་རྟེན་འདི་ག་འགྲོ་ལུགས་རེད་ཨང་གོ། ལགས་སོ། མ་ཨ་རང་ཀྲོང་ཤི་ཀྲོང་ཤུ་ཡིན་ན་ཨ་བའི་རོ་སྐྱེ། རང་ཀྲོང་ཤུ་ཅི་ཅི་ཚུགས་མ་རང་ཀྲོང་ཤུ་ཅི་ཅི་ཅོ་ཚོམ་སྐྱོ་རུས་ཀིར་སྐྱེ་མ་དེ། ལགས་སོ། ཨ་ད་直播下的回关རྒྱག་པིན་ད་ཨ་ལ་གང་ངོ་རྒྱག་པིན་ད། 那最后15个电话啊。最后啊。 དཀོན་མཆོག་རྣམ་པ་ཐུགས་རྗེ་གནང་ཐུགས་རྗེ་གནང་། ད་རིང་གཅིག་ཐབས་ཅི་ད། ང་སེམས་ལ་བཏང་བཏང་ང་ནི་ལངས་ཡོང་ཁྲ་ན་ཅེ། ཨ་རོ་ང་ནི་ག་འདྲ་བྱེད་དགོས་རེད། 谢谢谢谢谢谢。ཡོད་ན་ཧྲང་རོགས་ཀྱི་མེན་点赞རྒྱབ་འདྲི་པ་ཁོང་ཚོ་འོ་ཡ་ཆུ། ཨ་ནི་关注རྒྱབ་རོགས་ཀྱི་ད་ཁོ་ཆི། 关注ད་ག་ཚད་ལས་ནི་ཨ་མོ་ཝེ་关注ད་ནུ་100多རྒྱབ་ན་1万ལས་སུ་སྐྱ། འོ་ཡ་ཆུ་ཚ་རིང་། 快追过来赶紧冲上。谢谢谢谢谢谢所有人ཇོ་རིན་པོ། ཁྱོད་ཚོ་འོ་ལ་ད་ཚ་རྒྱབ་ཀྱི་བྲིས་ཤོག་ཨ། ད་འཁྲབ་འདུག་ལ། 最后一把了，我不打了，谢谢你们。我们就 Good morning, teacher. Good afternoon, teacher. ཟེར་མཁན་གཅིག་པུ། 偷偷，人家赢了噻。开门开门，没事，输了就输了。那我们就睡了。这说明你们已经给我们太给我面子了，但输了，谢谢你们。希望ང་ལ票上个ཚང་མ་རྒྱལ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན། ཨ་ནི་ཟ་ཡ་བཏུང་ཡ་མེད་ན་གཡོག་ཏུ་བས་མེད་ཞུ་ཞིག་ཨ་ནི་སྐྱིད་པོ་མང་སི་སི་དང་སྐྱོ་མང་སི་སི་སྡུག་བསྔལ་ཉུང་སི་སི་བྱའོ་མ་ནི་མེད་མེད་འོ་ཡ་ཞུ་ཐ་ཡོད་ལ་དགོང་མོ་ས་ཡོ་གཞུང་འདི་ད་སྐུ་ཆེ་མི་ས་ད་ཡོད་ངེར་ད་ཁ་ཁ་ཤ་སྐྱ་ལིག་དཀྲུག་རྒྱབ་ཉོས་ད་ནི། བཀའ་དྲིན་ཆེ་བཀའ་དྲིན་ཆེ་གང་པོ་བཀའ་དྲིན་ཆེ་ཐུགས་རྗེ་གནང་ཐུགས་རྗེ་གནང་། ཁྱེད་རང་ཚོ་གི་ཞེན་དྲག་མེད་པ་སྐྱབས་སུ་ཕེབས་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་དངོས་གནས་ཐུགས་རྗེ་གནང་ཐུགས་རྗེ་གནང་བཀའ་དྲིན་ཆེ་བཀའ་དྲིན་ཆེ་ཐུགས་རྗེ་གནང་། ཧྲ་སྐྱེམས་ན། ང་བྲིས་ཡ་ཡོད་རེད་པ། རང་ལྟ་བྲིས་ད་འདི་འཁྲབ་ཏོ་ལ་ཨ་འོ་རྒྱུ་འཕྲོ་ལ། འདི་ག་རེ། སོ་སོའི་ཤ་བཟའ་ལོ་ག་ཚོད་གཏོར་བ། 19། 19 ཨེ། བུ་མོ་ཨིན་དེ་ད་ག་འདྲ་སོང་རེད། བུ་མོ་བྱེད་དུས་ལོག་པ་བཅས་བྱེད་ཡོད་སད་བཅས་བྱེད་ཡོད། ག་འདྲ་ན་བྱེད་དགོས། ལོག་པ་བཅས་ཨིན་དེ་སྨི་ཏེ་ད་ག་རེ་སོང་རེད། ཡན་ཇུ་ད་ཡན་ཇུ་སོང་རེད། འོ་འདྲ་བྱེད་ཡོད་རེད། ཟོབ་ཏུ་མི་ད་ཉུང་པས་ཨེ། ཨོ་ད་བ་ལ་འདི་ད་ཡན་ཇུ་སུ་འདྲ་བྱེད་མྱོང་ཡོད་པས། ད་ཁ་ཆེ་ནང་ལོ་ན་ལོ་དེ་བ་དེ་བྱེད་མྱོང་པས་ཟ་རོ་གོ། ཨོ། ཡོད་ཡོད་ཡོད་དོན་དུ་དེ་ར་རྩིས་བྱེད་མྱོང་ང་། བུ་མོ་འདི་ད་ན་ཚའི་སུ་འདྲ་ལེགས་སུ་ཡོད་ཀྱང་འདྲ་ཐུག་མྱོང་ཡོད་པས། ཐུག་མྱོང་ཀྱེ་རྣམ་རྟོག་མ་རེད། ན་ཚ་ཡོད་ད་མེད་ཕར་ཁྲིམས་ནོམ་ད་ཧ་གོ་འདུག་ཨ་ནི། ཨེ་ནོ་ནོ་བུ་མོ་འདི་སི་ད་སོ་སོའི་གཉེན་པོ་འདི་སྐད་བཏང་བར་བ། མ་གུ་དོ་མ་པི་ད་དོང་ཁུ་ད་ཆུ་རེ་ཟེར་བར་བ། དྲི་མ་ཞིབ་ཅིག་ཁ་ཉིན་དེ་ཐུག་མྱོང་ཡོད་པས། ང་གཅིག་བཏང་ཐུག་ངས་གཙང་ར་དེབ་རྐྱང་རྐྱང་ཡིན། དྲི་མ་ཞིམ་པོ་དེ་འདྲ་མ་དྲི་མ་ཁ་དེ་ཅུང་དེ་འདྲ་མ་རེད། ང་མ་དྲི་མ་ཁྲ་ཚོ་ཁ་ཕྱི་ཐུག་ག་ན་ཅོ། ང་མ་དྲི་ད་གང་མེད་ཁུ་དེ་འདྲ་མ་ཡིན། མ་ད་སྐྱག་པའི་དྲི་མ་མཉམ་དུ་འདྲེས་དེ་ཅུ་སོར་ཅི། ད་ཀུ་ཅི་རྐྱང་མེད་སར་སྐྱག་པའི་དྲི་མ་ཁ་ཁ་འདྲེན་ཀུ་ཅོ་ཇི་ཉེ་མ་འགྲོ། སྐྱག་པ་འདི་རྐུབ་ཡག་པོ་མ་ཕྱི་ད་ད་ཅི་སྐྱག་པ་ཆུ་རེ་ད་ག་རྒྱ་གོམ་པ་རྒྱབ་དུས་ཕར་དར་ཚུར་དར་ཏུ་མག་སོ་ཡོང་འདུག་ཨ་བོ་ཏུ་ལ་མ་ག་སོ་ཡ་ཡོད་མ་རེད། ངས་ལབ་པ་བྱ་ལི་སར་དེ་རོ་བྱ་ལི་ལ་མ་སོ་ན་རེ་ཞི་མི་ཏུ་ལ་མ་སོ་ཐུག་མ་རེད། ཨ་བཟོས་གོ་ད་ཡིན་མ་ཆེ་ཁོང་ཚོ་དྲིས་ད་རྒྱ་སྐད་ཐོག་ནས་འོ་ལེ་ང་ཚོ་དམག་སྒར་འགྲོ་དུས་ལ་ཨ་ནི་སྦྱོང་བརྡར་བྱེད་དུས་དུས་ལ་གླ་ཆ་ཅི་ད་གླ་ཆ་ཚང་མ་དམག་སྒར་རེད་ལ་འོ་རེད། ཨ་ནི་འདི་འདྲ་དར་བཅས་ཧ་གོ་གི་པས་དམག་སྒར་རེད་ཨ་འོ་རེད་ད། ནོ་ནོ་བུ་མོ་འདི་གི་ད་ག་དེ་སོང་ར་བུ་མོ་དཔེ་དེ་དགོང་དག་ཅིག་ལ་ཆོག་ཏུ་བྱས་བྱས་བུ་མོ་དཔེ་དེ་འུ་ཐུག་གོ་འདྲ་བཟོ་མྱོང་ཡོད་པས། ཡོད། བོད་རིགས་རེད་རྒྱ་མོ། བོད་རིགས་ཡང་ཡོད་རྒྱ་མོ་ཡང་ཡོད། རྒྱ་མོ་གིས་རྦད་དེ་སྐུ་ཅིག་ལབ་ན་ང་ལ། བོད་རིགས་བུ་མོ་ལེགས་ཙམ་ང་པ། 就是 ལེགས་ཙམ་མཁྲེགས་པ་གཟུགས་པོ། རྒྱ་མོ་གིས་སྐུ་ཅིག་ལབ་ན་ད་རང་ངན་པ་བཤད་ན་འདུག་ང་ཚོ་གཉིས་ཞོགས་པ་ཅིག་སྐུ་ཅིག་ཟ་ད་ང་ཨར་བསྟན་འདུག་ཟ། ཨེ་ནི་འདི་སི་ད་དན་ཅི་ཐེངས་མ་16བྱེད་མྱོང་ཡོད་ལབ་རེད་བ། 14རང་མགོ་ག་དེ་ཡང་གཉིས་ཙམ་པ་ཡོང་ཨ། ཐེངས་མ་14བྱེད་དུས་སྨྱོ་གི་མི་འདུག་གས་ཁོ། 14བྱེད་དུས་ད་སྨྱོ་འགྲོ་གི་མི་འདུག་གས། ལིའུ་ལིའུ་རྒྱབ་རོགས་ད། ལིའུ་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 ཞིག་རྒྱབ་རོགས་ད། ལིའུ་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 ཞིག་རྒྱབ་རོགས། ལིའུ་ལིའུ་ཁོ་ཚོ་ལིའུ་ལིའུ་རྒྱབ་རོགས། སྨྱོན་པ་བྱས་མི་འདུག་གས། བྱས་སྨྱོན་པ་ད་ལན་པེ་ཏི་ལན་པེ་ལན་ཏོག་ལ་མ་ཤི་བིན་དེ་བྱིང་མི་འདུག་གས། ལིའུ་ལིའུ་རྒྱབ་རོགས། ལིའུ་ལིའུ་རྒྱབ་རོགས། ཧི་དང་པོ་དང་པོ་ཅིན་ཧི་ཅིན་ཧི་ང་ཨོ་ལོ་ཏུར་ཀུ་མ་མང་མི་མ་གང་ཚུ་ལོ་ཨ་ཅག་ཅིག་ང་མགོ་སྐོར་བཏང་དུས་འུ་ཏི་ཏི་ཅིན་ན་ཅི་ཁོ་ང་ལ་འདི་བྱས་ལབ་ཅི་ཉིམ་གང་ལ་ཅི་དེ་ཤི་རོ་མ་བྱེད་ཅེ། ཁོ་ཤི་རོ་མ་བྱེད་ཅེ། ལགས་སོ། ད་དེ་ཅི་ཡག་པོ་ཞིག་བསམ་བློ་འཁོར་བསྡད་ཡོད་པས་ད་དཔེ་དེ་བྱས་སོ། ང་ཚོ་ལ་ཨོ་རྒྱབ་ད། ཐོ་ཅེ་ན་གང་གོ། ཨ་མོ་ཝེ་ཁོང་ཚོ་འདི་ལྟ་ད་ཁྱོད་ཚོ་ཇོ་རུམ་ཕྱག་ཧྲང་རིང་ཆོག་ནས་ཁྱོད་ཚོ་ན་ཅི་ཇོ་རུམ། ཨ་མོ་ཁ་ན་འཇོན་རུམ། 问点自己的问什么？提普你说一下嘛你。ཆེན་པོ་ཞེ་ན་ཡོད་ས། ཁོ་ཚོས་ཆེ་ལོས་ཡོད་ས། བར་དོ་དང་སོར་གཉིས་ཡོད། བར་དོ་དང་སོར་གཉིས་ཡོད་ས་ད་ཧ་གོ་སུ་གས། 再打一把 ས་སྐུ་ཅི་རང་དང་ཅི་གྲུ་ཁྱི་ཅེ་སྐུ་ཅི་བ་再打一把 ས་ངན་དེ་ལམ་མ་ཡོང་ད་ཨོ་གཞུང་དེ་རང་ངོ་མ་ས་ནས་ང་ངོ་ཚ་འདུག་ན་ཅི། ཝེ་ཡ། ཨོ་སྐུ་ཅི་གཞུང་དེ། མོ་ཚ་ཤ་ངན་དེ་རང་མ་རེད། ངའི་གཞུང་དེ་འདི་ཕེའུ་རང་དེ་ཅི་ཚོ་སྐད་ཤེས་མི་འདུག་ཨོ་སྐུ་ཅི་ད། དང་ཅི་གྲུ་ཁྱི་ཅེ། མོ་ཚ་ན་ཅི་ཉོས་པས། ཅི་ཉོས། 草原宾馆 གར་ཕྱིན་ཡོད་པས། ཡོད་ད་སྐད་རང་དེ་ང་ཚོ་དེ་བས་དེ་དུས་བྱས་ཚེ་སླེབས་ས་ཡོད་འོང་ད་ངས་ཡོད་འོང་ཡོད་ཤུ་ཡོད། 再打一把 再打一把 ས་ཡ་再打一把 ས་ངས་འདུག་ཚོ་ང་མིག་ཤེལ་རེ་རེ་ཧྲ་ན་ངས་ལམ་སང་རྒྱབ་གོ། ཁོ་རང་ང་ཤ་ཡོད། ཡོད་ད་ཇི་ཡ་གཅིག་དེ་བས་བྱེད་ར་ཡོད་ད་གཞི་ནས་དྲན་ཡོང་གི་ཝེ་ཡིན་ཤ་ད་བས་དེ་བྱས་ཙང་བྲིས་རྩིས་ཡོད་བྱས་ཡོད་རེད་པས་ད་བྲིས་ཡ་ཡོད་མ་རེད་10ལྷག་ཙམ་བྲིས་སོང་། ཁོ་རང་ཤོར་ད་མི་ལ་ཕར་འདྲེ་ཡ་མ་རེད་ད། སྐད་ཆ་སྙན་པོ་བྱེད་ན་འདུག་བ་མི་འདུག་ད། སྔོན་འགྲོ་རེ་རེ་རྒྱབ་རོགས་ཐུགས་རྗེ་ཆེ། ངས་མོ་ཁར་སྐད་ཆ་ཁར་ཁ་ཐུག་བཤད་ནས་ང་འདི་འདྲ་མོ་འདི་འདྲ་སྡུག་པོ་འདིར་ལྟ་ཉན་འགྲོ་མིན་ན། ཐུགས་རྗེ་གནང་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 སྔོན་འགྲོ་རེ་རེ་རྒྱབ་རོགས། ཁོ་ཚོ་ང་ཚོ་120་གི་མི་སྔོན་འགྲོ་རྒྱབ་པ་100་ད་དུང་མི་80་ལྷག་80་མ་12་ཡིན་ན་ག་70། དེ་བྱས་པ། 80་བརྒྱབ་བྱས་ང་ལ་སྔོན་འགྲོ་རྒྱབ་ད་ང་ཡིད་དབང་ལས་སོ། 再打一把 ས། ཙུང་ང་再打一把 ཟེར་ནས་མིག་ཤེལ་རེ་རེ་ཧྲ་ན་ངས་ལམ་སང་རྒྱབ་དགོས་པ་རེད་ན་ང་རྒྱབ་ཀྱི་མིན་སྐད་ཁྱོད་ཚོ་ཡང་ཕེའུ་རྒྱབ་དེ་མོ་གཅིག་ཧྲང་ཡ་མེད་པ། རྒྱབ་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 ཀྱི་མིན་སྐད། 主播是哪里的？咱西子那里，西子那。咱就关注了，什么时候会关？下播切到会关机给你打了，下播切到。ཁོང་ཚོ་རིན་ཆེན་པའི་ལགས་ལགས་རྒྱབ་རོགས་རིན་ཆེན་པའི། 最后问一个 ས། བྲིས་ཡ་ཡོད་མ་རེད་ཅེ་ད་ཅི་ད་གྲངས་ཀ་དེ་བྲིས་ཚར་བ་རེད་བ་ཨ་ནི། དེ་བྱེད་དགོས་རེད། 遵守 ག་རེ་ཟ་དེ་བྱེད་དགོས་རེད་བ་དེ་འདྲས་མ་ལབ་ད། 遵守交通规则 ལ། 交通规则 遵守 བྱེད་དགོས་རེད། ཤེས་པ་དང་红灯 ཁྲོ་གུར་ད་红灯 ཁྲོ་འགའ་ཞིག་ད་ཡིན་ན་ཡང་ཕ་དང་ཅག་གོ་ཞིག་རེད། 再打一把，再打一把，再打一把。 ཨེ་ཞང་པོ་པོ་ད་རྐྱང་ཙེ་ཡ་མིན་ད། ད་ང་ཕི་གི་ཡིབ་ད་ཡང་དེ་ཚ་ཚ་ད་ལ་རུ་ད་རྐྱང་ཙེ་ཡ་ད་ཞང་པོ་པོ་ཡ་ཞང་པོ་པོ་ག་ཀྲུག་ག་འགྲོ་མེད་འགྲོ་སེམས་འདྲེ་ལྟོས་ཟེར་གོ། བའི་བའི་ཁོང་ཚོ། 主播是零 གཅིག་རྒྱབ་རོགས་ད་ས་ད་གཅིག་རྒྱབ། ད་ཨ་ཡོ་ཉི་ཏུ་ད་གཅིག་རྒྱབ་ངོ་ང་ཚོ་གཅིག་རྒྱབ་ང་ཚོ་ལ་གཅིག་རྒྱབ་ནོ་ང་ཚོ་རྩ་ལོ་ཡམ་ཆེ་རང་རོབ་ཀྱི་སྐྱིད་པོ་རྒྱབ་ག་འགྲོ་ནོ་གོ། མེད་རོབ་སྐྱོ་ད་མེད་དེ་གོང་ཤའུ་ཤི་ཤའུ་ཤི་དེ་ཤ་པ་རུ་ཤའུ་ཤི་ཡིན་ལབ་ཡིན་པོ་ནི་རྒྱོ་མ་རྒྱབ་དེ་ད་བ་ཁོ་ཁྲོ་ཅིག་གི་སྣ་སྐྱོ་ས་རུ་བིན་སྐྱེ་གོ་ཅེ། ནི་ཤི་ན་དེ་ཤིག་ཙི་ནི་རེད་ད་ཤིག་ཙི་ནི། ཨ་འདི་ག་རེ་ས་ཏུ་ཏ་བུ་ཏ་སི་ངེ་དེ་ཕ་ཆིན་སོ་སོའི་ཨ་ཅེ་ཏུ་ཆི་ལི་ཏོ་དེ་ང་ལ་ལབ་ད་ཨིན་འདྲ་པོ་ཅིག་ཡོད་ཀྱི་རེད། འོ་དེ་ཉུང་སྟུང་འོ་དེ་ནུ་མང་པོ་ཏུང་ད་ཁྱེད་ལ་དྲན་གི་རེད་ད། ད་བྱ་ལི་ཀྲང་ཚོས་ཁོ་རིང་པོ་ཆགས་ཚར་ཤག་ནས་རེད། བུ་མཉམ་དུ་སྡོད་ནས་རེད། གཟབ་གཟབ་བྱས། ཁྲི་སྐོར་བཏང་ནས་རེད། སློབ་བཀའ་ཁྲི་ཕྱིན་ནས་རེད། གཟབ་གཟབ་བྱེད་ཤོག་ཨ། རེད་ཅེ་ཨ་ནི། དའུ་ཏི་རེད་ད། དའུ་ཏི་ཐི། དའུ་ཏི་ཐི། ཁྱོད་ཚོ་རེ་བྲིས་ཟེར་ཡ་གང་གོ་ཉིད་བྲིས་གོ། ཀོང་ཀྲུ་རྣམ་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 ཞའོ་ཤིང་ཤིང་ཧྲ་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁོ་ཚོ་དེང་སང་འདི་མ་ཐིང་རོགས་བྱ། ཞའོ་ཧུ་ཙུ་ཤང་པང་པང་འདྲ། ཐུགས་རྗེ་གནང་། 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 མིག་ཤེལ་ཧྲང་པ་ཐུགས་རྗེ་གནང་། དཔལ་རྡོར་ལགས་མིག་ཤེལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ངས་དེ་ཅི་ལབ་ཡིན་པོ། ཁྱོད་ཚོ་རེ་བ་དེ། ང་སྐད་ཆ་དེ་ད་ངས་ལན་རྒྱབ་ཤེས་མ་སོང་ཟེར་བ་ཡང་དྲང་པོ་ཞིག་ཡིན་ད། ལན་རྒྱབ་ཤེས་མ་དེ་ངས་གང་བུ་རྒྱབ་ཤ་ཡོད། 你穿高跟鞋吗 ཟེར། ང་ནམ་རྒྱུན་ཡིན་ན་གོན་གི་ཡོད། ཏིང་ཙོ་ད་ཕི་ཅོ་དེ་བ་འགྲོ་དུས་高跟鞋 གོན་གི་ཡོད། 爱你的笑容，清晨的阳光。10个问题加站起来可以不？对呀，起来的啊，一直都是起来的。ངས་ལངས་དེ་རེད། སྡོད་རྒྱུ་མ་རེད་ང་གི། ཁོ་ཚོ་棒棒糖 ང་ཆི། 五个棒棒糖。棒棒糖 ང་། 棒棒糖 བཞི། 棒棒糖 ལ་པ་སང་ང་། 还差一个小心心， ཨོ་ཡ་ཆུ་ཁོ་ཚོ། ད་སྐྱག་ཁྲ་ལེགས་སོ། ཡོད་ན་ཤག་མེད་ན་དེ་ཚ་རྒྱབ་པ་ནི་ག་ལ་མ་ས། ག་ནི་ག་ད་དེ། 谢谢兄弟送的帽子。 猪了有猪的酥油茶，还是当年那样浓噻。男神宝贝噻，这男神的宝贝当初就没大兄弟们，过去过去。谢谢人在做天在看。谢谢定日的歌词。男神最近怎么样？假扮男神的。ང་ལྷ་ཡི་ང་ཅི་ནི་སྐྱིད་པ་ལ་སྐྱེ། རྒྱལ་སྲས་ཁྲོམ་རྐྱང་རྐྱང་ཚེ་གྲོང་ངན་ན་ཁྱོད་བྱེད་ལ་ཁྲོམ་རྐྱང་རྐྱང་། ལྷ་ཡི་ནི་སྐྱིད་པ་ལ་ངན། ང་ལྷ་ཡི་ང་ཅི་ངན་འདི་འདྲའི་རྐྱང་རྐྱང་ཚེ་གི་འདི་མཐོང་འདི་བསྟན་ཨ་ལྟ་བ་འདི་མི་འདའ། འདི་འདི། ངས་ལྷ་ཡི་ང་ཅི་ངན་འདི་འདྲའི་རྐྱང་རྐྱང་ཚེ་གི་རེད། ཉིན་གང་བས་དེ་མཚན་གང་། ལོ་ལོ་གྲོང་འདི། རྒྱལ་རམ་པ། 拉票帅哥 ཟ། ད་ལྟ་འབོ་ཤ་ད་ཡོད་ན་ཧྲང་རོགས་ཀྱི་མེད་ན་དེ་ཚ་རྒྱབ་པ་ནི་就差不多了，谢谢你们，你们已经很厉害了。你们 ཡང་སང་ཉིན་འདི་པ་ཡང་星期天 མ་རེད། ཡང་དུང་འདི་པ་གཅིག་བྱེད་ཡ་བྱེད་དགོས་ན་ཡང་ཁམ་ཁ་ཡང་དངུལ་སོར་གཅིག་མ་འདང་ག་ཅིག་ང་ག་འདྲ་བྱེད་དགོས་རེད། 哦，谢谢 བུ་ཡི། ཨ་མོ་ད་ཁོག་གཅིག་པོ་ཧྲང་ས་ཇོ་རིན་པོ། ཨ་བུ་འོ་ཡ་ཆུ་ཤུན་མན་真的。谢谢所有人，真的 ཇོ་རིན་པོ། བུ་ཡི་ཤི་ག་ཀྲ་མོ་ཧྲང་ཐི་གོ། 菲菲讲没有那个病身上怎么看噻？ དྲི་མ་སྣོམ་མ་སོབ་སྟབས་འཁོར་ལོ་ག་རེ་འཇིང་པ་དང་དེ་བ་ཧྲོ་ཅི་ངར་འདུག་ག་ནི། ཞེ་ན་ལ་ངེས་འདུག་ག་ནི། པི་ཅི་མི་རེད་པ་ནི་མི་ཡོད་རེད་པ་མི་ཅིང་ཧྲི་ཡན་དང་འདི་འདྲའི་མི་ནས། ཅིང་ཧྲི་ཡན་ཡིན་ནའི་སྐད་དང་པོ་བྱེད་དུས་དེ་ལ་སྐད་འགོ་བཙུགས་དུས་ལ་སྐད་མིག་ཤེལ་རྒྱབ་ཀྱི་ཨོ་སོར་གྱི་རྒྱག་པ་བྱེད་ཉིན་ལ་ནི་བྱེད་འགྲོ་བྱེད་དེ་མིག་ནག་རྒྱབ་དེ་མིག་ཤེལ་སྤྲོད་ཀྱི་རེད་མི་ཤེས་ནི། མཐོང་གི་རེད་པ་ཕར་ལྟ་ནི་འདྲ་ཕར་ཁྲིམས་ནོ། 是吧？知道了吗？ གཟབ་གཟབ་བྱས་ད། 谢谢你们了啊。 ད་差不多了，谢谢了，输了啊。最后一个上一个墨镜是吧？可以了，可以了， ད། 谢谢了，朴一谢，还有所有人， ད་可以了， ད་不打了，谢谢你们，谢谢你们啊。རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཤོག་ཤི་ནས་ནི་ལེགས་ལ་འདེབས་ཞུ་ཤོག་མ་ཎི་པདྨེ་ཧཱུྃ་ཡ་ཆོ། 谢谢 ད། ད་རང་ད་དབང་པ་དབང་བ་ལ་འོམ་ཅུ་ཧྲུའེ་ལ་ད་ནི་ནེ་བ་རང་ད་ ཛ་ཅིག་ས། ག་རེ་ཛ་ཅིག་སུ་གོ་རེད་ད། ག་པར་ཛ་ཅིག་སུ་གོ་རེད་ཨ། ད་བྲིས་ད་བྲིས་ད་མགྱོགས་ཤིག་ད་ད་ང་ཤ་པོ་བཅུག་ཛ་ཅིག་སུ་ན་ག་རེ་སུ་གོ་རེད། སྟབས་ཆི་ཡི་ས། 待一会儿会给我们看一下你的身材 ས་ད། དང་ཅི་བདུན་ཅིག་གི་身材 བསྟན་ཤོག་ཟེར་གི་ད་ག་འདྲ་བྱེད་དགོས་རེད་ང་ནི། སྡུག་པོ་རེད། ར་པོ་གང་དེའི་སྐོར་ཅ་ལིག་ཀྲུག་རྒྱབ་བྱེད་དུས་ལབ་པ། ཉི་མའི་སྐོར་ལ་རྒྱ་མོ་སྐད་བཏང་མྱོང་ཡོད་པས། ཡོད་མེད་ནི། གཅིག་ཨ་ཡོ་ཁོ་ཚོ་ཡིད་ཆེས་མེད་ན་ང་ཡོད་ཟེར་ན་ང་ཡོད་ནི། གཉིས་པ་དེ། འདི། ཞི་ཚོགས་བྱེད་ཀྱི་བྱེད་ཀྱི་ཆུ་བཙགས་བྱས་ད་ཆུ་བཙགས་ཡོང་དགོས་རེད་བ། འདི་ཆུ་བཙག་གི་བཙག་གི་བྱེད་མྱོང་ཡོད་པས། ག་འདི་འདི་མ་ནི་ཅིབ་ཤེ་ན་རུ་དེ། ཆུ་བཙག་དུས་ད་གཉིས་གསུམ་གསུམ་པ་དེ་ཆུ་བཙག་དུས་སྐད་རྒྱག་གི་འདུག་གས། ཆུ་ལོག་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 ཟེར་སྐད་རྒྱག་བོར་བོར་བོར་མ་ནི། བོར་གི་འདྲི་ལ་མར་བོར། བོར་མ་དེ་ངི་བོར་མ་དེ་ངི་ནི་མཚམས་མཚམས་སྐམ་པོ་རྐྱང་ད་བོར་ལབ་གི་རེད། བཞི་པ་དེ། འདི་སེ་ད་རྒྱ་མོ་ད་བོད་རིགས་བུ་མོའི་བར་དུ་གི་ད་མ་འདྲ་རེ་ཚོར་སྣང་མ་འདྲ་རེ་ཞིག་གར་ཏོ། ཁར་ཁ་ཐུག་བཤད་ན། རྒྱ་མོ་སྐད་དབེན་རུ་ཚ་གི་རེད། སྐད་དང་ཁྲིམས་ལེགས་ཚ་ཞིམ་གི་རེད། ཤ་ཚ་དེ་ལེགས་ཚ་དཀར་གི་རེད། ནི། བཞི་པ་བྱས་ལྔ་པ་དེ། རྒྱ་མོ་དང་བོད་རིགས་བུ་མོ་ག་འདྲའི་མོ་ག་འདྲའི་མཉམ་པོ་བྱེད་དུས་འདི་ད། རྒྱབ་ལོགས་ནས་བྱེད་དུས་འདི་རྐུབ་བཀག་དེ་འདི་ཞུ་མྱོང་ཡོད་པས། ཞུ་གི་རེད་མིན་ནི། རྐུབ་བཀག་འོ་འདྲ་ཞུ་མྱོང་ཡོད་པས། ཡོད་ཡོད་ཡོད། རྒྱ་འདྲེ་ལ་ང་འཇུག་རུང་ད་དེ། འདི་རྒྱ་མོ་སྐད་རྒྱབ་ད། ཨེ་རྐུབ་བཀག་དེ་ཞུ། ཐུགས་རྗེ་གནང་། བཀའ་འདྲི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་ལོ་དེ་ལོ་ཉུང་བས། ད་མེད་ང་བྲིས་ཡ་ཡོད་མ་བྲིས་ན་ངས་ཤེས་རེད་མི། ཨེ་ངས་ཤེས་རེད། ཁར་ཐོག་སྐོར་ཤེས་རེད། སྐད་ག་འདྲ་རྒྱག་དགོས་མེད་གང་ཤེས་རེད། 这回关一下 ས་ཡོ་ཡོ་ཡོ། རྒྱབ་རྒྱབ་ལམ་སང་ངས་关རྒྱག་གི་ད་བཀའ་འདྲི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ང་བལྟས་ད་རང་གི་འོམ་ཙེ་ཏོ་ནག་པོ་མེད་འགྲོ་སེམས་དྲན་ན། རང་ཡ་ཅི་རང་ད། གཟུགས་པོ་ཆུང་ཆུང་ཅིག་ལས་ཡོད་མ་རེད། གཟུགས་པོ་ཆུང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 ་ཟེར་ནས་ཡང་འདིར་ཡོད་རེད་ད་ཡིན་མིན། འུ་ལིའུ་ཡོད་རེད། ཀའོ་ཏི་ཁོ་ནི་ཡིན་མིན་ལིའུ་ཡོད་རེད། ཤེས་མི་འདུག་ཡོད་མ་རེད། ཨ་མ་ཏུ་དེ་ཡ་མི་ཡ་སོ་ཡོད། འདི་ཅི་ཡོད་རེད། ད་ཤ་པོ་ཅི་མཚན་ལ་མོ་ཁོའི་སྐྱོ་གི་དོ་གི་རེད་ད་མོ། ད་ཨོ་རོ་པྱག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 ་ཨ་ཉུ་བསམ་དོ། ཐེམ་དང་གི་དེ་པྱག་པྱག་པྱག་ཐེམ་གཉིས་དེ་བ་ཅི་དེ་བུར། བུར། པོ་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 མ་མེ་ཨོ་བུར་བུར་བུར་ད་སོང་། ཤ་ཡི་པ་པི་ཤི་ཉིན་ས་ད་རྒྱབ་ཀྱི་མི་མགོ་འོ་ཤུན་མ་པི་ཤི་ཉིན་མི་ད་ཁྱོད་ཚོ་ང་ལ་མགོ་སྐོར་སྐད་རྒྱག་ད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 ། ག་རེ་གཏོང་ 再打一把，再打一把 ཟེར་གི་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། 回关，等一下回关啊。回关，等一下回关。ཐུགས་རྗེ་གནང་། 关注 བྱེད་པ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་རྗེ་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 ཐུགས་རྗེ། 让他赢一把 ས། 再打一把，再打一把。 ལིག་ཀྲུ་རྒྱལ་དུ་བེད་ཚ་གི་འདུག་གས། ཨོ་ཚ་རེད་ནི། ཧ་ཡོ་ཀ་ས་ང་རང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། 关注 གནང་བ་ཐུགས་རྗེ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 ། བཀའ་དྲིན་ཆེ། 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 ང་ཁྱོད་ཚོ་ཡིད་ཆེས་མེད་ན་ཁྱོད་ཚོ་ད་ད་ཟེར་གི་ཁྲ་པ་ཀྱ་ཀྱ་ཞིག་རྒྱབ་ཀྱི་མིན་ང་། ཁྲ་ཏོ་ལ། ས་ལ་ཡིད་པ་རང་ད་ཡིན། ཀྱ་ཀྱ་ད་ཁྱོད་ཚོ་ང་ལ། ཁྱོད་ཧ་ལོ་ཧྲི་ཀ་ས་མ་རེད་མ་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། 关注 གནང་བ་ཐུགས་རྗེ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 ། ད་ཉི་འོད་མཐའ་ས། ཨོ་ལེ་ཡ་ད་འདི་བྲིས་པ་ཡིན་པོ་ནི། 你在下播，我们举报你 ས། 举报 ཅི་ནས་ཀེ་ཀེ། ཁྱེད་རང་། ཁོ་ཚོ་ང་威胁 བྱེད་ཡོང་ང་ཅི་ན་ཁྱེད་རང་། 真是人才 ས། ད་人才 མ་རེད་ད། དངོས་གནས་བྱས་ན་གང་གོ་ལས་ཀ་དེ་བྱེད་ཤེས་གོ་དེ་ལས་ཡང་པས་དེ་ འདི་བྱེད་ཀྱི་འདུག་ག་ཀྲང་ཆིང་ཀའོ་བྱེད་ཀྱི་འདུག་ག་འདི་མ་བྱེད་ཞིག་ཡག་པོ་མི་འདུག་ཆིང་ཀའོ་ཟེར་ནི་ཡིས་ག་རེད། ལྟ་བ་མཐོ་པོ་འདི་མ་བྱེད་ཟེར་ཡིན་ཟེར་ན་རང་པས་འདི་ཧ་ལམ་མ་སོང་། རང་ཧྲིབ་ཧྲིབ་ནས་འགྲོ་རྒྱ་རྒྱབ་དེ་ལྟ་བ་མཐོ་པོ་དེ། ང་ལྟ་བ་མཐོ་པོ་མེད་ཆེར་ཅུ་ཨ་ཟེར་ན་ཡའོ་ཟེར་ཡོད་ཕ་ན་ལས་གོ་དེ་ང་རང་གོ་རེད། ད་ཤང་ཤིང་འོ་ད་ཡི་པ་མ་ཁྱོད་ཚོ་ང་མགོ་སྐོར་རྐྱང་རྐྱང་བསྟན་ནས། ཀྲམ་འདྲ་ནི་ཀྲམ་འདྲ་ཟེར་ན།30个33ཐོབ་ན་མི་ཤི་བྲི་ཡ་ཡོད་མ་རེད་བ། 关注了，特辑特辑特辑，回关一下噻，有有有。是真的是这个噻。你跟他有吗噻？没有。 ད་ཁྱེད་རེ་ནི་ཅིང་དུ་མ་མ་ལས་ཤང་ཤང་གི་ལུག་ཏུ་བ། སུ། མ་མེ་ཏུ་རང་རེ་བ་མིན་ད་མ་ཅིན་ཏི་རྒྱབ་ལན། ཅིན་ཏི་རྒྱབ་ལན། ཅིན་ཏི། དབང་གི་ཁྲེང་ཧྥ། དབང་གི་ཁྲེང་ཧྥ་རྒྱ་མེད་ཀྱེ་ཏུ་སོབ་ཏུ་ཏེ་སེང་འདི་རང་ཅི་ཚུ་མེད་ཀྱེ་སེང་ང་ནལ་ཅུ་ཡུང་ཀྱེ། ཁོ་ཚོ་རེན་ཅི་པེ་ལེགས་ལེགས་ཀྱེ་ད་རེན་ཅི་ཞིབ་ཐིས་སུ། ཨེ་ལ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 ེ། 最后一把。 རེན་ཅི་པེ་ལེགས། ཁམས་པ་ཤི་ཤོ་ཡི་ད་ཉི་ཅུ་རུང་པོ། ང་མགོ་སྐོར་ཅན་གྱི་དར་མི་ད་ཡོད་བར་མི་ད། སེང་གུ་པ་དུ་ལ་འགྲོ་ད་ཡང་ཤི་ཁོང་ཚོ། སྐྱབས་ཤ་ཤ་ཡིན་ད་ན་ཅི། ཁོ་ཚོ་མི་གཉིས་གསར་བཅད་ཞའོ་ཤིང་ཤིང་། ཁའུ་ཡི་ཅེ་ཤོ་ཨང་ཀི་དང་པོ་ཁའུ་ཤུ་ཡི་ལག་པ་ཀྱང་ཡ་མེད་ནི་ཨ། ལུག་ལུག་གི་ངན་སེ་ལག་པ་ཀྱང་ཤོ། ཨ་ཅེ་ལུག་ཡ་ཡིན་སེ་ངས་ཨང་ཀི་གཉིས་ཁའུ་ཤུ། རང་སོ་སོ་སྐྱབས་ངན་སེ་ངས་ལག་པ་ཀྱང་ཤོ། ཁའུ་ཡི་ཅེ་ཤོ། ཨ་ཅག་དང་མཉམ་བྱེད་ངན་སེ་ཁ་བར་བྱེད། སྐྱབས་ཤ་ཤ་ཡིན། འདི་མོ་འདི་སྐྱབས་ངན་སོང་ན་ཆོད། ཁོ་ཚོ་མི་གཅིག་ཤིག་ཞའོ་ཤིང་ཤིང་མགྱོགས་པ་སང་ཧྲི་མེ་ཡོམ་ཤི་མི་འདུག་ཁོ་ཚོ་མི་གཅིག་ཤིག་ཞའོ་ཤིང་ཤིང་མགྱོགས་པ། 11 10ཐམ་པ། གསུམ། གཅིག་འོ་ཡ་ཁོང་རྒྱ་ཁྲ་ལས་ད་འོ་ཡ་ཆུ་ཤེས་ཤིང་། ད་ངའི་གསར་འགོད་ཁོང་ཚོ་ལ་ཕེའོ་རྒྱབ་སེང་རྒྱབ་ངན་རྒྱབ་ངན་བ་རེད། མི་ཁ་ཤས་ཕྱིར་མི་ཤེས། ལིག་ཏུ་རྒྱབ་སེང་རྒྱུ་རུམ་རྒྱབ་ངན་ཞིག་འདུག་ག་ན་ཇོ་ཡིན་ཧ་ཐོར་ནས་མི་རྒྱ་ཚེ་རྒྱབ་ངན་མི་འདྲ་འདུག་རྒྱབ་ཤོག་ཁོང་ཚོ་ང་ཚོ་གཉིད་ལམ་ནང་ལ་བི་ས་རྒྱབ་བ་ང་ཚོ་ཀོང་གོ་འགྲན་བསྡུར་བྱེད་པ་ད་འུ་གཉིད་ལམ་ནང་ནས་ང་ཚོ་ངན་འདུག་ཁང་པ་ཅིག་ཁ་ཡོ། ཡོ་ཤི་གི་ཁང་པ་སོར་ཆི། ཆུ་ཚོད་རྫིས་ཤོག་ཝང་ཀྲེ་རུང་ཡ་རྒྱབ་དེ་ཡའོ་ཆི་རྒྱབ་འདུག་འདི་འདྲའི་ཁ་ཡ་བྱས་ང་གཉིད་ལམ་ནང་རྒྱབ་ཤོག་ངོ་བི་ས་རྒྱབ་ཤོག་ཨ། 房主 ངར་ད། 敌军还有30秒到达战场，碾碎他们 ལབ་དེ་ལ་རྒྱབ་ཤོག་ཨ་མེ། ཨ་རེ་ང་ནི་སྡུག་པ་ལ། 我是真的爱上你，好的，男生说，男生来接吧。你怎么打噻？世界杯看吗？是不看见？等我俺世界杯怎么才会见？咱世界杯待第三名，俺等我俺世界杯才会见，才会。 ང་ཚོ་ངའི་直播间 ནང་སྤུན་དུ་དུང་ཆུང་དུས་དུ་དུང་世界杯 ལྟ་ཡག་དུས་ཚོད་མ་རེད། ཁོ་ཚོ་ང་ཚོ་འདི་世界杯 རྒྱབ་དགོས། རེད་བ། ཞུ་ནི་མ་ནོ་ག་རྒྱག་པག་བོར་འདི། ད་འདྲ་རྒྱུག་རོགས་ང་འདུག་ད་ད་འདྲ་རྒྱུག་མེད་དུས་ཚོད་ཡོད་མ་རེད། ད་世界杯 རྒྱག་མ་རེད། ད་ཡ་མ་རེད། ང་འདུག་ང་ཚོ་ད་འདྲ་རྒྱུག་世界杯 ང་ཚོ་རྒྱུག་དགོས། 法国 ད་དུང་ཡི་ག་ལ་རྒྱུག་དགོས་དུང་ང་ཚོ་དུང་ག་འདྲ་ཡིན་ན། 西班牙 དང་དུང་ག་འདྲ་ཐེབས་ཀྱི། དུང་ཧ་ལན་དུ་上 ངེས་མ་རེད། 对，我们要做世界杯。对。 打台球噻，对。斯诺克 གི་ང་ཚོ། ཡ། ད་ང་ཐབས་སུ་最后一把 ཡིན་མགོ་ན་ལ། 谢谢你们 10 ཐམ་པ་རེད་ད། ཐུགས་རྗེ་གནང་ཐུགས་རྗེ་གནང་གསུངས་ལ། ཁོང་ཚོ་རིན་ཆེན་ཕེབས་གང་མང་མང་ཞིག་རྒྱབ་རོགས་བྱ། རིན་ཆེན་ཕེབས་མ་རྒྱབ་ན་མ་ཟ་འགྲོ་གི་ཡིན། རིན་ཆེན་ཞེ་ན་སྐོར་ཟ་འགྲོ་གི། 榜一榜二榜三榜四榜五榜六榜八། ཐུགས་རྗེ་གནང་ཐུགས་རྗེ་གནང་། གང་བུ་བཀའ་དྲིན་ཆེ་བཀའ་དྲིན་ཆེ། ཐུགས་རྗེ་གནང་། གང་སྐྱིད་པོ་ཡོང་བ་ཤོག་ཁྱེད་རང་ཚོ་གང་གོ། བསམ་དོན་ལྷུན་གྲུབ་འགྲུབ་ཡོང་བ་ཤོག་ཨོ་བ། ག་འདྲ་ལབ་པ། 榜 ག་འདྲ་ལབ་པ། 榜一榜二榜三榜八榜六 མ་ཤེས། མོ་དྲན་པ་རྩེ་ཡག་གླུ་འདི་ཨག་པར་ག་ཅི་གླུ། མོ་འགྲན་བསྡུར་ཁེ་དང་ཞེ་དང་ཡོད་འདྲ་གོ། འགྲན་བསྡུར་བྱེད་དགོས་རེད་ད། འགྲན་བསྡུར་མ་བྱེད་ན་འཕྲོ་བརླག་བཏང་ཤུ་གུ་འདི་བས་དེ་རང་ཤུ་གུ་འདི་བས་དེ་གཅིག་ཕྱི་ཡག་འདི་བས་དེ་རང་གི་ཉིན་ཐེངས་གཉིས་ཐེངས་གཅིག་དེ་མེད་འགྲོ་བསམ་དྲན་གྱི་འདུག་བ། འདི་འདྲས་བྱེད་ཀྱི་མེད། འགྲན་བསྡུར་བྱེད་དགོས་ས་བྱེད། བྱེད་མ་དགོས་ས་བྱེད་ཀྱི་མེད་ད་གུ་ཅི་ཡང་། འདི་ནི། ཡ། ཧུ་ཏི་ཙི་རྒྱབ་ཡ་གཅིག་གཅིག་ས་ག་ཞིག་ཨ་ལས་ཕྱི་ཕྱི་བྱས། ངས་ལ་ཕར་ཕྱི། དང་པོ་དེ་ཕྱི་དང་། སྔས་མགོ་ཁྲིད་དེ་བཞག་འདི་ཡང་འདུག་ཚོ། སྔས་མགོ་ཁྲིད་དེ་བཞག་ས་དང་། ཡ། ད་ངས་འདི་ཡང་ཞེ་ན་ཧུར་ཚ་བཞག་འུ་ཚོ་ད་རྫས་དང་སྙིང་རྒྱས་པ། རྫས་དང་རྫས་དང་། རྫས་རྫས་དང་འོ་འདི་བཞག་འོ་འདི་བཞག་ཚུགས་ཚུགས་བཞག་ན་ཨ་མ་ཇུ། རྐང་གཉིས་རྐང་གཉིས་ཕར་རུབ་རུབ་བྱས། ང་ཚོ་དེ་ཧྲི་ཅེ་པའི་དེ་ང་ཚོ་ཡ་དེ་འབེར་ད། ཆེ་རུ་མ་ལ་རྐང་གཉིས་ཕར་ཧྲུ་ཧྲུ་བྱས་ཧྲུ་ཧྲུ། དེ་རྐང་གཉིས་ཕར་ཧྲུ་ཧྲུ་ཡག་པོ་བྱེད་ད། མ་དེ་ད་མ་གྲོགས་ཚོ་ཁ་ལ་མ་དེ་སོར་བྱེད་ད་འདུག་ཨ་མ་ནི། 第一个真心话。 10 ཐམ་པ་རེད་པ། ཨོ། རང་སོ་སོ་བུ་བུ་བཏང་མྱོང་པས། ཡག་པོ་ལབ་པ་ཁྲམ་པ་མ་ཤོད་ཨ། བཏང་མྱོང་མེད། རྩ་ཤི་མ་ཤི་ལངས་མ་མྱོང་པས་རང་སོ་སོ་དོན་མེད་གོ་མེད། དོན་མེད་གོ་མེད་རྩ་ཤི་མ་ཤི་འདི་ལངས་ཀྱི་དེ་ལས་བུ་བུ་བཏང་མྱོང་མེད། ཨ་ནི། དེ་སང་ཨ་ནི་ལངས་དུས་ལ་ཨ་ནི་ག་རེ་བྱེད་ཉིན་འགྲོ་ཅུ་ཤི་མ་ཤི་ལངས་དུས། ཤི་མ་ཤི་ལངས་དུས། རང་གི་དགའ་ཤོས་བྱེད་ཉིན་དེ་ཕོ་གསར་འདི་ཡོར་གོ་འདྲེ་མི་དུས་འཁོར་གི། དེ་སི་ག་ཨ་ནི་རང་དོན་མེད་གོ་མེད་ཙང་ལངས་དུས་ཨ་ནི་ཅུ་ཤི་ཨ་ནི་འོ་ལེན་པ་སོར་འདིར་ཆགས་འདུག་ལེན་ཆགས་འདུག་ལེན་པ་ཆགས་མ་ནོ། ཅུ་ཅི་ན། 有什么 ཨ་ནི། ལེན་པ་ཆགས་མ་ན། ལེན་ཆགས་མ་ན་ཨེ། 第五个啊。 就是。 རང་ཕར་ཞོན་དུས་ལ་ནི་རང་སོ་སོ་ཡར་བླུག་བླུག་དགོས་པས་ཅུ་ཤི། ཁོས་འདི་ཚུར་བརྒྱུད། ཡར་ཟིན་ཕར་བྱས་ཚུར་བྱས་བྱས་ཡོད། ལབ་མེད་ཁོའི་ཅ་ལག་འདི་ལབ་པ་ཚུར་བརྒྱུད་བྱས། ཨོ། ཁ་ལུ་ཅོ་ག་ཅི་བས། ཁ་ལུ་ཅུང་ཡོད་ཤེས་ཨོ་ག་གཉིས་མིན་ན་ལ། 第六个啊。 ཨ་ནི། ཁོའི་འདི་རང་འདི་དར་གི་ཡོད་པས་དར་གི། དར་ཟིན་ན། རང་ཁོའི་འདི་ཚུར་བརྒྱུད་བྱས་རང་འདི་ག་ལ་ཕུ་བུ་དང་འདི་ཞུ་ཟིན་རེད། ཨིན་དེ་ཅིག་མེད། ཨིན་ག་རེ་ཅིག་ཡོད། ཨིན་དེ་ནས་ཟིན་ཨིན་ཡ་བཅུག་ཡོད། ཨོ་ཡ་ཡ། 第七个啊。 ཨོ་རྒྱབ་མ་མྱོང་ས་ཨོ་རྒྱབ་མ་མྱོང་ས། ཨོ་就是། ཨོ་ད་ཁར་ཁ་ཐུག་ཤ་就是ཨོ་རྒྱབ་མ་མྱོང་ནས་就是ཁྱོད་ནི་ཨོ་རྒྱབ་རུང་བས་དང་འགོ་བཙུགས་དུས་ཨ་མ་རང་དེ་ཕུ་བུ་བཏང་རོགས་བྱེད་མྱོང་བས་ཡག་པོ་ལབ་པ། ཕུ་བུ་བཏང་མྱོང་མེད། ཕུ་བུ་བཏང་མི་འདུག་ཨོ་རྒྱབ་ད་ལང་གི་ཡིན་ནི། 第八个啊。 就是མི་འདུག་བས། ཉི་མའི་དགོང་就是། ཁྱོད་གཉིས་གཅིག་པུ་ནང་དུ་དེ་དེ་ལ་ནི་ཡོད་མེད་གོ། བྱེད་མྱོང་ཡོད། ཨ་ནི་ཨོ། 第八个。 第九个。 第九个རེད་པས། 第九个ནི་རང་གཅིག་པུ་ཤི་མ་ཤི་ལས་འདི་རྣམ་འགྱུར་ག་འདྲ་སྟོན་གི། རྣམ་འགྱུར་རྣམ་འགྱུར་ལྟ་མི་འདུག་ཨ་ལས་རྔམ་དྲག་གི། ག་རེ་རྣམ་འགྱུར་སོར་ཅི་ད་ད་རང་ད་པས། ས་ཁ་ཅི། 第10个啊。 རང་རྩ་ཤི་མ་ཤི་ལངས་དུས་དུས་ལ་ངས་ཇོ་རིན་པོ་ཁོ་གྲང་མ་བླུག་བཅུག་མེད་འགྲོ་བསམ་དྲན་འདུག་པ་སེམས་ནང་། ཨོ་འདི་དྲན་གི། དངོས་སུ་འདྲེ་བྱེད་ཚུལ་བ། དངོས་སུ་འདྲེ་བྱེད་པས། དངོས་སུ་འདྲེ་བྱེད་ཡོད་ད་མི། ད་ཡ་ཡ་འཁྲབ་སྟོན་མི་འདེང་བ་རང་ཟ་བཅས་པ། 谢谢你。谢谢你。 谢谢，谢谢。 谢谢所有人的，谢谢你。就这样啊，我先撤了啊，马勇。 哟。 ཁོ་ཚོ་འདི་ཉོས་ཤིག་མི་འདེང་བ་རང་ཟ་བཅས།